སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷིང་ག་ཛི་བྷིང་ག་ཛི། མ་བྷིང་ག་ཛི་བྷིང་ག་ཛི། རཱཛ་ས་མུ་ག་དྷི་སྭཱ་ཧཱ། ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡ་ཡི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་གསན་གཟིགས་གནང་མཁན་གྱི་མི་མང་ལྷན་རྒྱས་ཐམས་ཅད་ལ་ང་སྨན་པ་བློ་བཟང་ནས་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངེད་ཀྱི་དེ་བརྙན་ཐུང་འདི་ཁ་སང་སྔོན་མ་གི་བཏང་བའི་གི་ཨ་ནི་སྲོག་རླུང་གི་ནད་ཀྱི་དང་འབྲེལ་བ་ཡོད་པའི་བརྙན་ཐུང་གཉིས་པ་དེ་ཡིན། ད་དེ་སྔོན་ལ་ཁ་སང་སྲོག་རླུང་ནད་ཀྱི་སྤྱིར་བཏང་གི་གནས་ཚུལ་རོབ་ཙམ་དེ་རྒྱུ་རྐྱེན་ཞུས་ཡོད་དེ། ད་འདི་ནང་ནས་གཅིག་ད་ལྟ་ཡང་ཕལ་ཆེར་གཅིག་ཞུས་ན་དེ་མཁྱེན་པ་ན་ཕན་ཐོགས་ཡོད་རེད་བསམ་པ་གཅིག་ཡོད། ད་འདི་འདི་རེད། ང་ཚོ་བོད་པའི་སྨན་གཞུང་ནང་ལ་གདོན་ནད་ཟེར། གདོན་གྱི་ནད་ཟེར་དང་པ་གནོད་པ་དང་གདོན་དང་དེ་འདྲས་ཀྱི་རྐྱེན་བྱས་ནས་ན་ཚ་ཡོང་བསྡད་པ་ལ་གདོན་ནད་ཟེར་སྡེ་ཚན་ཅིག་ཡོད་རེད། ད་འདི་ནང་ནས་སེམས་དང་འབྲེལ་བ་ཡོད་པའི་ནད་འདི་ལ་ཨ་ནི་སྨན་གཞུང་ནང་ལ་ག་རེ་ཟེར་གྱི་ཡོད་ཟེར་ན། རྒྱལ་པོ་སྲོག་རླུང་ཟེར་གྱི་ཡོད་རེད། ད་རྒྱལ་པོ་སྲོག་རླུང་ཟེར་དེ། རྒྱལ་པོ་རྒྱལ་པོ་ཟེར་དེ་ག་རེ་ཟེར་ན་ད་འདི་རེད། གནོད་པའི་གི་ནད། ད་གདོན་དང་གནོད་པ་འདྲ་མིན། ད་གནོད་པ་ཟེར་དེ་རྒྱ་ཆེན་པོ་ཞིག་རེད། གནོད་པ་འདྲ་མིན་གྱི་རྐྱེན་བྱས་ནས་ཨ་ནི། རྩ་དབུ་མའི་གི་ནང་ལ་རྒྱུ་བསྡད་པའི་སྲོག་འཛིན་རླུང་ལ་གནོད་ཕོག་བཏང་ནས་ཨ་ནི་སེམས་ལ་ཨ་ནི། དཀའ་ངལ་སྤྲད་ནས་སེམས་མ་སྐྱིད་པ་དང་སེམས་ཚོད་མ་ཟིན་པ་དང་དེ་འདྲས་ཀྱི་ནད་མང་པོ་ཅིག་ཡང་གདོན་གྱི་རྐྱེན་བྱས་ནས་ཡོང་གི་ཡོད་རེད་ཟེར་ནས། རྒྱལ་པོ་སྲོག་རླུང་ཟེར་དེ་རེད། ད་འདི་རོབ་ཙམ་ཞུས་པ་ན་ད་དེ་འདི་འགྲེལ་བཤད་རྒྱག་ཡ་དུས་ཚོད་མི་འདུག་ད་འདི་མཁྱེན་པ་གནང་གི་འདུག་ད་འདི་ང་རང་ཚོ་བོད་པའི་གི་དང་ཤར་ཕྱོགས་སྤྱི་ཚོགས་ནང་ལ་འདི་ངོས་འཛིན་བྱེད་ཀྱི་རེད། ཡིན་ན་ཡང་ཕྱིའི་རྒྱལ་ཁབ་དང་ཅིག་ཚན་རིག་པ་ཚོ་འདི་ལ་ཕལ་ཆེར་ངོས་འཛིན་གནང་གི་མ་རེད་བསམ་གྱི་འདུག་ད་འདི་རོབ་ཙམ་སྙན་སྒྲོན་ཞུ་ཡ་ཡིན། ད་དེ་རིང་དེ་ལ་གཙོ་བོ་དེ་སྲོག་རླུང་ནད་དེ་རྒྱུ་རྐྱེན་འདྲ་མ་འདྲ་བརྟེན་ནས་ན་ཚ་བྱུང་བ་ཡིན་ན། ད་འདི་ངོས་འཛིན་རྟགས་དེ་ག་རེ་རེད་ཟེར་གྱི། ད་འདི་ལ་རྟགས་མཚན་ག་རེ་རེད། ནད་རྟགས་ག་རེ་ཡོང་གི་ཡོད་རེད་ཟེར་འདི་སྐོར་དེ་རེད་བ། ད་སྲོག་རླུང་གི་ནད་ཀྱི་རྒྱུ་གཙོ་བོ་དེ་ཨ་ནི་རང་ཉིད་ཀྱི་སེམས་དེ་རེད། རང་ཉིད་ཀྱི་སེམས་ཀྱི་བྱེད་ལས་ལ་བརྟེན་ནས་ཨ་ནི། སེམས་འཁྲུགས། སེམས་འཁྲུགས་པ་ལ་བརྟེན་ནས་ཨ་ནི་རླུང་འཁྲུགས། ཡང་རླུང་འཁྲུགས་པ་ལ་བརྟེན་ནས་ཨ་ནི་ཡང་བསྐྱར་དུ་སེམས་ལ་ཡང་ཨ་ནི་སྡུག་བསྔལ་སྤྲད་དེ་ལ་ཨ་ནི་ག་ཚོད་རེད། སྲོག་རླུང་ནད་དེ་ཟེར་གྱི་ཡོད་རེད་བ། ད་སྲོག་རླུང་ནད་དེ་ཡོང་དུས་ཙམ་པ་ནད་རྟགས་མངོན་གསལ་དོད་པོ་དང་པོ་དེ་ག་པར་ཡོང་གི་རེད་ཟེར་ན། ཡང་བསྐྱར་དུ་སེམས་རང་ལ་ཡང་ཨ་ནི་ནད་རྟགས་དེ་ཚོ་ཚོར་བ་ད་འདྲ་མ་འདྲ་གི་ཐོག་ནས་ཚོར་བ་འདྲ་མ་འདྲ་གི་ཐོག་ནས་ཡོང་གི་རེད། འདིའི་གི་ད་རྐྱེན་ལ་བྱས་ནས་ཨ་ནི་རླུང་འཁྲུགས་ནས་ཨ་ནི་ཁྲག་དང་ཆུ་སེར་དང་ད་བད་ཀན་དང་མཁྲིས་པ་འཁྲུགས་པ་ལ་བརྟེན་ནས་ཨ་ནི་ཡང་ལུས་ལ་ཡང་ནད་རྟགས་འདྲ་མ་འདྲ་ཐོན་གི་རེད། ད་འདིའི་སྐོར་ད་ལྟ་མ་གང་བསྡུས་བསྡུས་ཅིག་ཞུ་བ་ཡིན། ད་འདི་རྒྱ་ཆེན་པོ་རེད། ཞེ་པོ་རྒྱ་ཆེན་པོ་ཞུ་ཐུབ་མ་རེད། ཡིན་ན་གོ་བདེ་བའི་ཆེད་དུ་གང་ཐུབ་ཐུབ་ཅིག་ཞུ་གི་ཡིན། ད་ནད་རྟགས་ལ་སེམས་ལ་ནད་རྟགས་ག་རེ་ཐོན་གི་རེད་ཟེར་ན། དང་པོ་དེ་མི་དེ་གི་རང་བཞིན་གྱི་སྤྱོད་པ་དང་མི་གི་ཅིག་གཤིས་ཀ་སྦྱོར་བ། དེ་རླུང་འཁྲུགས་པ་ལ་བརྟེན་ནས་ཨ་ནི་མིའི་གཤིས་ཀ་དེ་ལ་འགྱུར་ལྡོག་ཐེབས་ཀྱི་རེད། ད་འགྱུར་བ་ཐེབས་ཡོང་གི་རེད། ད་དེ་ནད་རྟགས་དང་པོ་དེ་རེད། ནམ་རྒྱུན་གྱི་ད་མ་འདྲ་བ་ཆགས་ཡོང་བའི་སྦྱོར་བ། ད་འདི་ག་ལ་ཨ་ནི་མི་དེ་གི་ད་བསམ་བློའི་གི་ཚོར་བ་དེ་ཞེ་པོ་ཅིག་རྣོན་པོ་དང་མཉེན་པོ་ཆགས་ཡོང་གི་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། ད་ནམ་རྒྱུན་ནས་དཔེ་མི་ལྷོད་ལྷོད་སྐྱིད་ཅིག་སྣང་བ་སྐྱིད་པོ་ཡོད་པ་ན་དེ་ད་དེ་རླུང་འཁྲུགས་པ་ལ་བརྟེན་ནས་ཨ་ནི་མི་དེ་ཅིག་སེམས་འཚབ་ཆེན་པོ་བྱས་དང་དངངས་སྐྲག་ཆེན་པོ་བྱས་དང་ཚ་ག་ཚི་གི་ཆགས་ཡ་དང་ཅིག་ག་ཚོད་ད་ཅིག་གནས་གཅིག་ལ་ཏག་ཏག་བསྡད་མ་ཐུབ་པ་དང་། ད་དེ་འདྲའི་གི་ཨ་ནི་གང་ཅི་ད་སེམས་ཀྱི་བྱེད་ལས་ལ་ཨ་ནི་རླུང་འཁྲུགས་པ་ནང་བཞིན་བསམ་བློ་འཁྲུགས་འགྲོ་ཡ་དེ་ལ་ད་དེ་ནད་རྟགས་གཅིག་རེད། ད་གང་ཅི་དོན་དག་རྡོག་རྡོག་བཤད་པ་ན་བཟོད་སྒོམ་མེད་པ། ངང་རིང་མེད་པ། ཨིན་ཇི་སྐད་ལ་impatience ལབ་འདུག་ཨ་ནི་སྤྲོ་ཐུང་ཐུང་ཆགས་ཡ་དང་། ཅིག་ལམ་སང་ལམ་སང་ཅིག་ཏོག་ཙམ་བྱུང་ལ་མ་བྱུང་ལ་ལམ་སང་ཁོང་ཁྲོ་ལངས་ཡ་དང་ང་རྒྱལ་ལངས་ཡ་དང་། ཨ་ནི་ཕྲག་དོག་དང་ད་དེ་འདྲའི་གི་བསམ་བློའི་གི་ཨ་ནི་རྣམ་འགྱུར་དང་ཅིག་ནམ་རྒྱུན་རང་བཞིན་དེ་འགྱུར་བ་ཐེབས་འགྲོ་ཡ་ཅིག་ཡོད་རེད། ཨ་ནི་ད་དེ་ག་ནས་ཨ་ནི་མི་དེ་ རྙོག་དྲ་ཚ་བོ་ཆགས་ཡ་དང་ཅིག་ཏོག་ཙམ་བྱུང་ལ་མ་བྱུང་ལ་ལམ་སང་མི་མཉམ་དུ་རྩོད་རྒྱག་ཡ་དང་ཅིག་དེ་ནས་སྐད་ཆ་འདྲ་མ་འདྲ་སྐད་ཆ་བཤད་སྟངས་སྡུག་ཅག་བཤད་ཡ་དང་རྣམ་འགྱུར་འདྲ་མ་འདྲ་བསྟན་ཡ་དང་། ད་དེ་འདྲའི་གི་ད་གང་བྱས་མི་གི་ཅིག་ལུས་དང་ངག་གི་ནི་ད་ཅིག་རྣམ་འགྱུར་གྱི་བྱ་བྱེད་ཡན་ཆད་ནི་རྦད་དེ་འགྱུར་བ་ཐེབས་འགྲོ་ཙམ་པ་ད་གང་བྱས་དེ་བསམ་བློ་འཁྲུག་པའི་ད་འཁྲུག་འགྲོ་དགོས་པའི་རྟགས་རེད། ཨ་ནི་མི་དེ་དེ་ཚིག་རེད་ད་ག་ཚོད་རེད། ཚོར་བ་གཉེན་པོ་ཞེ་པོ་ཆགས་ཡོང་ཙམ་པ་ཨ་ནི། རྣམ་རྟོག་ཞེ་པོ་ཅིག་ཚ་བོ་ཆགས་རེད། ད་རྣམ་རྟོག་འདྲ་མ་འདྲ་རྣམ་རྟོག་འཁོར་མཁན་དང་ཨ་ནི་མི་ལ་ཐེ་ཚོམ་ཟ་ཡས་དང་ཅིག་ད་དེ་འདྲའི་གི་ཡིད་མ་ཆེས་ཆགས་ཡས་དང་། ད་དེ་གཅིག་ལ་ནམ་རྒྱུན་མི་ལ་ཡིད་ཆེས་ཡོད་པ་དེ་ཚོ་ལ་ཡིད་ཆེས་མེད་པ་ཆགས་ཡས་དང་ད་དེ་འདྲའི་གི་ཨ་ནི་བསམ་བློའི་ནང་ལ་འགྱུར་བ་ཐེབས། ད་རིམ་པས་རིམ་པས་ད་དེ་འཁྲུལ་སྣང་ཆེ་རུ་ཆེ་རུ་འགྲོ་ཙམ་པ་ཨ་ནི་སྲོག་རླུང་དེ་འཁྲུག་ཆེ་རུ་ཆེ་རུ་ཙམ་པ་ཨ་ནི། ད་གང་ཅི་དོན་དག་རྡོག་རྡོག་བཤད་ན་མི་དེ་རྙོག་དྲ་ཚ་བོ་ཆགས་རེད། ད་ཅིག་མི་གཞན་དག་ལ་ལམ་སང་ཏོག་ཙམ་བྱུང་ལ་མ་བྱུང་ལ་རྩོད་རྒྱག་ཡ་དང་ཨ་ནི་མི་ལ་སྐྱོན་བརྗོད་བྱེད་ཡ་དང་མི་ལ་ཅིག་ད་ཁ་ནས་ཚིག་རྩུབ་བཤད་ཡ་དང་ཨ་ནི་གཟུགས་པོའི་གི་ཨ་ནི་དཔེ་དེ་ཅིག་གང་ནས་ཅིག་རྣམ་འགྱུར་འདྲ་མི་འདྲ་བསྟན་ཡ་དང་ད་དེ་འདྲའི་གི་ཨ་ནི་མི་དེ་གི་ད་འགྱུར་བ་ཞེ་པོ་ཅིག་ཆགས་འགྲོ་བ་རེད། ཨ་ནི་མི་དེ་ཟིང་ཆ་ཚ་བོ་ཟེར་དང་པ། ཟིང་ཆ་ཅན་ཆགས་ཀྱི་རེད། ད་གང་ཅི་ཅིག་མི་ལ་ལམ་སང་རྩོད་རྒྱབ་ཆོག་ཆོག་རྒྱམ་རེ་རྒྱབ་ཆོག་ཆོག་དེ་བྱས་ཏེ་གཅིག་བྱས། ད་དེ་ནས་མ་ཨ་ནི་ཅིག་ག་ཚོད་རེད། ད་གིན་གོང་དུ་བཤད་གནང་བ་ཨ་ནི་རྣམ་རྟོག་དང་ཨ་ནི་ཐེ་ཚོམ་འདྲ་མ་འདྲ་སེམས་པ་ཨ་ནི་མི་ཚང་མ་ལ་ཨ་ནི་ཅིག་ཡིད་མ་ཆེས་དང་ཐེ་ཚོམ་ཟ་འགྲོ་ཡག་ད་དེ་འདྲས་ཀྱི་མི་འགྲོ། ད་ནམ་རྒྱུན་སོ་སོའི་བློས་བཀལ་ས་དགའ་བོ་དགའ་ཉེ་གྲོགས་པོ་གྲོགས་མཆེད་ཡིད་ཆེས་བྱེད་ས་དེ་ཚོ་ལ་ཨ་ནི་ཡིད་མ་ཆེས་ག་ལེ་ག་ལེ་འགྲོ་གི་རེད། ད་དོན་དག་ག་རེ་ཤོད་ན། རླུང་འཁྲུགས་པ་དེ་ག་ཨ་ནི་བསམ་བློའི་ནང་ལ་འཁྲུལ་སྣང་སླེབས་ཡོད་རེད་ཟེར་འདི་བྱས། ད་དེ་ནས་ཨ་ནི་ཚོར་བ་ཤིན་ཏུ་རྣོ་དྲགས་པའི་རྐྱེན་གྱིས་ཨ་ནི་མི་དེ་བསམ་བློའི་ནང་ལ་ཨ་ནི་སུན་སྣང་ཞེ་པོ་ཅིག་སླེབས་ཀྱི་རེད། ད་སུན་སྣང་ཤུགས་ཆེན་པོ་དང་ཨ་ནི་དགའ་རོགས་ནས་ཨ་ནི་ག་རེ་བྱས་པ་ནི་སུན་པོ་ཆགས་མཁན་ཅིག་སྣང་བ་ད་མི་གང་ཅི་སུན་པོ་ཆགས་ཟེར་ན་སྣང་བ་མ་འགྲོ་ཆགས་ཡ་ཅིག་རེད་བ། སྣང་བ་དེ་ཨ་ནི་ཏོག་ཙམ་མ་བྱས་ན་ལམ་སང་ཅིག་ག་ཚོད་རེད། སུན་པོ་བྱས་ནས་ནམ་རྒྱུན་འདྲ་བོ་ཡིན་ན་ནང་ལ་ཡོད་དུས་སྤུ་གུ་འདྲ་བོ་དེ་འདྲའི་སྐད་རྒྱག་ཡར་མར་རྒྱུག་ཤར་གློད་ན་གང་ག་མ་བྱས་ན་ད་སོ་སོ་རླུང་འཁྲུགས་པ་དང་ཨ་ནི་དེ་འདྲའི་ནང་ལ་ཨ་ནི་སེམས་ནང་ལ་སྡུག་བསྔལ་དང་དཀའ་ངལ་ཡོད་དུས་ཙམ་པ་ཨ་ནི་གཡས་གཡོན་ལ་སྤུ་གུ་རྒྱུག་ན་ལམ་སང་སུན་པོ་བྱས་ནས་ཁོང་ཁྲོ་ལངས་ཡས་དང་ཅིག་དེ་འདྲའི་ད་དེ་འདུག་དེ་སུན་སྣང་དཔེ་མཚོན་འདྲ་ཞུ་བ་ཡིན། ཨ་ནི་ཁ་ཤས་ཙམ་ད་འདི་རེད། སེམས་ནང་ལ་ཨ་ནི་ཞེན་ལོག་ཞེན་པ་ལོག་ཡས་ཀྱི་ད་ཅིག་བསམ་བློའི་གི་ཚོར་བ་ཤུགས་ཆེན་པོ་སླེབས་རེད། སྔས་མ་དགའ་གི་དགའ་ས་དེ་ཚོ་ད་མ་དགའ་བ་ཆགས་ཡས་དེ། སྔས་མ་ཡིན་ན་ཞེན་ཁོག་བྱས་ནས་ངའི་ནང་མི་ངའི་སྤུ་གུ་ངའི་སྐྱེ་དམན་ངའི་ཅིག་ང་ང་ཟེར་ཅིག་ཡོད་རེད། ངའི་གྲོགས་པོ་ཟེར་ཏེ། ད་དེ་ནས་དགའ་རོགས་ནས་ཨ་ནི་བསམ་བློ་དེ་འཁྲུལ་བ་ཡིན་ཙམ་པ་ཨ་ནི་སྔས་མ་དགའ་ས་དེ་ཚོ་ལ་མ་དགའ་བ་ཆགས་ནས་ཨ་ནི་དེ་གི་ཨ་ནི་ཞེན་པ་ལོག་འགྲོ་ཡས་ཅིག་ད་དེ་ནས་དེ་ཚོ་མཉམ་དུ་སྐད་ཆ་བཤད་ན་བཤད་འདོད་མེད་པ་ཅིག་དེ་འདྲའི་གི་ད་གང་ཅི་སེམས་ནང་ལ་ཚོར་སྣང་དེ་ཅིག་མི་དགའ་བའི་གི་ཚོར་སྣང་དང་ཅིག་ད་ཅིག་ཞེན་ཁོག་ལ་ཅིག་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་མི་གི་མཉམ་དུ་ལ་འབྲེལ་བ་དང་ཨ་ནི་ཅིག་བཟའ་ཚང་དང་སྤུ་གུ་དང་དེ་འདྲའི་བར་ལ་ཨ་ནི་འདུ་ཤེས་དེ་ཨ་ནི་རྒྱང་རིང་དུ་རིང་དུ་འགྲོ་ཡས་ད་དེ་འདྲའི་གི་ཨ་ནི་དེ་ཆགས་ཡོང་གི་རེད། ད་དེ་དེ་ཚོའི་གྲས་དེ་ཨ་ནི་ད་གང་ཅི་བསམ་བློ་དེ་གང་ཅི་དོན་དག་ག་རེ་བཤད་པ་ཟེར་ན་བསམ་བློའི་གི་ནུས་པའི་གི་ཅིག་བསམ་སྤྱོད་ཀྱི་ནུས་པ་དེ་ད་སྦུ་སུ་ཏོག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 ་འགྲོ་བར་ད་གང་ཅི། སེམས་དེ་སྦུ་སུ་དོག་པོ་ཆགས་ཡོང་དུས་ཙམ་པ་ཨ་ནི་བསམ་བློ་དེ་ཚོའི་གྲས་དེ་ད་ཚོར་བ་འདྲ་མ་འདྲ་སླེབས་ཡོང་ཡ་ཅིག་རེད་བ། ཨ་ནི་ད་དེང་ལ་ཨ་ནི་དངངས་སྐྲག་དང་ཞེད་སྣང་དང་ཅིག་ཡོད་རེད། སེམས་ཁྲལ་དང་མ་སྐྱིད་པ་དང་དེ་ཚོ་ད་དེ་རེད། ད་སྲོག་རླུང་ཟེར་ཙམ་པ་གཙོ་བོ་དེ་སེམས་ཁྲལ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད་དེང་ལ། ཁ་ཤས་ཀྱིས་གཞན་དག་ལ་ལབ་ས་མེད་དུས་ཙམ་པ་ཨ་ནི་སོ་སོ་རང་ཉིད་ཀྱི་ནང་ལ་ཉར་བསྡད་དུས་ཙམ་པ་ཨ་ནི་འདི་གི་སྦུ་སུ་དོག་པོ་ཞེ་པོ་ཆགས། ཨ་ནི་བསམ་བློའི་གི་བྱེད་ལས་དེ་ད་གང་ཅི། སྦུ་སུ་དོག་ཏུ་དོག་ཏུ་ཐོན་ཙམ་པ་ད་གང་ཅི་བསམ་བློའི་གི་མཐོང་རྒྱ་དང་ཚོར་སྣང་དང་ཤེས་ཡོན་དེ་ཚོ་བྱ་ལས་དེ་ཚོ་འགག་ཡོང་དུས་ཙམ་པ་ཨ་ནི་འདི་བྱེད་པ་ད་སུན་སྣང་དང་དངངས་སྐྲག་བྱེད་ཅིག་བྱེད། ད་དེ་འདྲའི་གི་སྦུ་སུ་དོག་པོ་ཆགས་ཡོང་ཙམ་པ་ཨ་ནི་ད་དགའ་རོགས་ནས་ཨ་ནི་སེམས་ནང་ལ་ཨ་ནི་དཔེ་གནོན་ཤུགས་སླེབས་རེད། ད་གནོན་ཤུགས། གནོན་ཤུགས་དེ་ད་གང་ཅི་དོན་དག་རྡོག་རྡོག་ག་རེ་ཟེར་ན་ད་གཙོ་བོ་སོ་སོའི་བསམ་པ་ནང་བཞིན་མ་འགྲུབ་པ་དང་། བསམ་པ་ནང་བཞིན་མ་བྱུང་བ་དང་ད་དེ་འདྲའི་གི་ཨ་ནི་དཀའ་ངལ་གྱི་དེ་ཚོར་བ་དཀའ་ངལ་དང་མཉམ་དུ་ལ་དེ་ག་ཚོད་རེད། འཕྲད་ཡོང་དུས་ཙམ་པ་ཨ་ནི་ད་སེམས་བློའི་ནང་ལ་དཔེ་སེམས་ཁྲལ་རེད། ད་སེམས་ཁྲལ་ཟེར་དུས་གནོན་ཤུགས་རེད། ཨིན་ཇི་སྐད་ལ་པྲེ་ཤར། ད་དེ་འདྲའི་ཐོག་ནས་ཨ་ནི་ད་ག་རེ་བྱེད་འོ་ན་ག་རེ་བྱེད་འོ་ན་དེ་འདྲའི་གི་ད་གཏིང་ལ་བསམ་བློ་ཞེ་པོ་བྱས་ཨ་ནི། ཕྱི་ལྟར་དུ་མི་ལ་ཁ་སང་ནས་བཤད་མ་ཐུབ་པ་བྱས་ད་དེ་འདྲའི་གི་ཉར་ཡོང་ཙམ་པ་ད་དེ་ལ་ཨིན་ཇི་སྐད་ལ་pressure, tension and stress, pressure ཟེར་དེ་རེད་བ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་གནོན་ཤུགས་སླེབས་ནས་ཨ་ནི་བསམ་བློའི་གི་ད་གང་ཅི་ནུས་པ་དེ་སྐྱོ་དུ་སྐྱོ་དུ་ཨ་ནི་སྦུ་སུ་ཏོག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 ་ཨ་དགའ་རོགས་ནས་ བསམ་བློ་འཆུར་དང་མ་འདུག་ཅིག་འཆུར་དུ་བཏང་པ། ད་བསམ་བློ་འཆུར་དུས་རླུང་འཆུར་ཟེར། རླུང་དེ་རྦད་དེ་ཚུར་བྱས་ཏེ་ཨ་ནི་རླུང་ཕར་འགྲོ་ཡ་དང་ཨ་ནི་རླུང་འཁྲུགས་འགྲོ་ཡ་དེ་འདྲ་ཆགས་ཡོང་པ། ཨ་ནི་ག་རོ་ག་རོ་ན་ད་འདི་རྒྱ་ཆེ་དུ་ཆེ་དུ་གཏིང་ཟབ་ཟབ་དུ་ཨ་ནི་འདི་ག་རེ་ཟེར་བ་རེད་ཟེར་ན། བོད་པའི་སྨན་གྱི་སྨན་གཞུང་ནང་ལ་སྨྱོ་བ་དང་འབོག་པ་ཟེར། སྨྱོ་འབོག་ཟེར་ཏེ། ད་གང་ཅི་བསམ་བློ་གི་ད་གིན་གོང་དུ་ཞུས་པ་ནང་བཞིན་འཁྲུལ་སྣང་བྱས། ཨ་ནི་རྣམ་རྟོག་ཚ་བོ་བྱས། ཨ་ནི་བསམ་བློའི་བར་དེ་དངོས་ཡོད་གནས་ཚུལ་མིན་པ་དེ་འདྲས་ཀྱི་བསམ་བློ་བཏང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 ་བསམ་བློ་སྤུ་སུ་ཏོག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 ་ཨ་ནི་ག་རོ་ནས་སོ་སོའི་བསམ་བློ་སོ་སོ་གི་ཧབ་སུ་མ་ཐུབ་པ་བྱས། བསམ་བློ་དེ་ག་ཚོད་ད་སྟངས་འཛིན་བྱེད་མ་ཐུབ་པ་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཐ་མ་ཐ་མ་དེ་ད་རྦད་དེ་འཁྲུལ་སྣང་ཤུགས་ཆེན་པོ་ཆགས་ཡོང་ཙམ་པ་ཨ་ནི། འབོག་པ་དང་སྨྱོ་བ་ཟེར་དེ་རེད། ད་བོད་པའི་སྨན་གཞུང་ནང་ལ། ད་ཐ་མལ་གྱི་གང་ཅི་སྲོག་རླུང་གི་དེ་ནད་དེ་དུས་ཚོད་ཏག་ཏག་བྲིས་མ་ཆོག་ནས་ཨ་ནི་མི་མང་པོ་ཅིག་ད་གང་ཅི་འབོག་པ་ཟེར་ནས་ཨ་ནི་ཁ་ནས་གང་བྱུང་མང་བྱུང་བཤད་འབྱོར་བ་ད། ཅིག་གི་དངོས་ཡོད་གནས་ཚུལ་མེད་པ་དེ་འདྲའི་ཁ་ནས་རྦད་ད་གང་ཅི་སྨྱོ་ལབ་རྒྱབ་ཟེར། ད་བོད་པའི་ཕལ་སྐད་ནང་ལ་ཨ་ནི་རྦད་དེ་གང་བྱུང་མང་བྱུང་བཤད་ནས་ཨ་ནི་ཁ་ཤས་ད་ཅིག་འཆར་སྣང་མཐོང་སྣང་འདྲ་མ་འདྲ་མཐོང་སྟེ་གཅིག་གཅིག་མཐོང་གི་འདུག་གཉིས་གཉིས་མཐོང་གི་འདུག་ཟེར་གཅིག་འདུག་ད་གཉིས་འདུག་དངོས་ཡོད་ཐོག་ནས་མེད་པ་དེ་ད་དེ་འདྲའི་གི་ཨ་ནི་འཁྲུལ་སྣང་ཤུགས་ཆེན་པོ་ཐེབས། ཁ་ཤས་ཀྱི་ཨམ་ཅོག་ནང་ལ་སྐད་ཆ་གཅིག་མི་གཞན་དག་གིས་གཅིག་བཤད་གི་འདུག་གཉིས་བཤད་གི་འདུག་གཅིག་འདུག་ཟེར་སྒྲ་སུ་གང་གིས་ཐོས་གི་མེད་པ་སོ་སོས་སྒྲ་ཐོས་བསྡད་པ་དེ་ད་གང་ཅི་མཐོང་སྣང་འདྲ་མ་འདྲ་མཐོང་སྣང་གི་འཆར་སྣང་ཡོང་བ་དང་ཨ་ནི་སྒྲ་ཡི་གི་ཐོས་སྣང་དང་། དངོས་ཡོད་གནས་ཚུལ་མེད་པའི་འདི་འདྲའི་སྒྲ་མང་པོ་ཐོས་ཡ་དེ་ཚོ་ད་བསམ་བློ་འཁྲུག་འགྲོ་དུས་ཙམ་པ་ཨ་ནི་དེ་ཚོ་འདི་ཚོར་ད་ཁ་ནས་གང་བྱུང་མང་བྱུང་བཤད་པ་དང་ཨ་ནི་གཅིག་ལབ་རྒྱག་ཡ་དེ་འདྲ་ཁ་ཤས་སོ་སོ་གཅིག་པུ་དེ་ནི་གཅིག་ལབ་རྒྱག་ཡ་དེ་ཚོ་ད་དེ་ཚོ་འབོག་པ་ཟེར། ད་འབོག་པ་ཟེར་ཙམ་པ་ད་གང་ཅི་བསམ་བློ་རྦད་དེ་འཁྲུལ་ནས་ད་དོན་དག་རྡོག་རྡོག་བཤད་པ་ན་ད་སྨྱོ་བ་ཟེར། ད་སྨྱོ་གི་ཡོད་རེད་ཟེར་རེད། ད་བོད་པའི་སྐད་ལ་སེམས་ཚོ་མ་ཟིན་པ་ཟེར། སེམས་ཀྱི་ཚོར་བ་དེ་ད་རང་བཙན་བཏང་སྙོམས་བྱེད་མ་ཐུབ་དེ་འདྲའི་གྲངས་ཁག་ཅིག་ཡོད་རེད། ད་དེ་ནད་རྟགས་ཁག་ཅིག་རེད། ད་དེའི་གྲས་དེ་ག་རེ་ཟེར་ན་ད་རྦད་དེ་ཕྱི་ལ་ཨ་ནི་ཕྱི་འཛམ་བུ་གླིང་ལ་རླུང་འཚུབ་རྒྱག་པ་ནང་བཞིན་རླུང་འཚུབ་རྒྱག་དུས་རྦད་དེ་ད་ལྷགས་པས་ཀྱི་ཨ་ནི་རྦད་དེ་ཤིང་སྡོང་བཅག་ཡ་དང་ཐོག་ཁེལ་འགྲོ་བ་དང་ཅིག་གང་ཐེ་སེང་བི་སེང་བཏང་འགྲོ་དང་ཁོ་ནང་བཞིན་ང་རང་ཚོ་བསམ་བློའི་ནང་ལ་ཨ་ནི་རླུང་དེ་འཕར་བ་དང་འཁྲུགས་པ་ལ་བརྟེན་ནས་ཨ་ནི་བསམ་བློ་རྦད་དེ་འཁྲུགས་བྱས་ནས་ཨ་ནི་བསམ་རྒྱུ་དོན་རྒྱུ་མེད་པ་ཆགས་དེ་ལ་སྨྱོ་བ་ཟེར་དེ་རེད་བ། འོ་ཡ་ད་དེ་ནས་ཡང་ཁ་ཅིག་འདི་ཡོད་རེད། སེམས་ཀྱི་རྦད་དེ་ནུས་པ་རྦད་དེ་ཞུམ་ཕྱིན་ནས། རྦད་དེ་ཞུམ་ཕྱིན་པ་དང་ཨ་ནི་འཁུམས་པ་དང་ཨ་ནི་བསམ་བློའི་ད་ཅིག་ནུས་པ་རྦད་དེ་བུ་སུ་ཐོག་དང་མ་ཐོག་ཐོག་ཡོང་ཙམ་པ་ཨ་ནི་བསམ་ཚུལ་སྡུག་བསྔལ་རྐྱང་རྐྱང་དེ་སྡུག་བསྔལ་གྱིས་བསྟིམས་བསྡད་པ་དེ་ཚོར་སྣང་ཡོང་བསྡད་པ་དེ་ལ་དེ་ཁ་ཤས་དེ་ཡོད་ད་ཁ་ཤས་དེ་ཁ་ཚོ་རེད། སེམས་ཤུགས་ཆག་པ་དང་རེ་བ་བརླག་པ། ཨོ་ད་དེ་འདྲའི་བསམ་བློའི་ནང་ལ་ད་དངོས་གནས་ད་སྡུག་བསྔལ་དེ་དཔེ་རྟག་པ་འདྲ་བོ་ཅིག་ཚོར་ཨ་ནི་ད་དེ་ལ་ཐབས་ཤེས་མི་འདུག་ཚོར་ད་དེ་འདྲའི་གི་ཚོར་སྣང་སྐྱེ་བསྡད་མཁན་ཡང་ནད་རྟགས་ཁག་ཅིག་ཡོད་རེད། ད་མཐའ་དོན་ཞུས་པ་ཡིན་ན་མདོར་བསྡུས་ཞུས་པ་ཡིན་ན་ད་གཅིག་དེ་ལ་སྲོག་རླུང་འཁྲུགས་པ་དེ་ལ་དང་འཁྲུགས་པ་དང་སྲོག་རླུང་འཕར་བ་དང་ཟད་པ་ད་ག་རེ་ཡིན་ན། དེ་ཚོ་ལ་རྒྱབ་ལ་འདི་གི་རྒྱབ་སྐྱོར་བྱེད་མཁན་འདྲ་བོ་དེ་ལ་ཡང་ཁྱད་པར་འགྲོ་གི་འདུག་ད་སྲོག་རླུང་ཁ་ཤས་ལ་རྒྱབ་སྟེ། ག་རེ་ཟ་དེ། མཁྲིས་པའི་གི་རང་བཞིན་གྱི་བྱས་པ་ཡིན་ན། ད་མཁྲིས་པ་དེ་མེ་གི་རང་བཞིན་རེད་བ། དེ་སོང་ཙང་མེ་ནང་བཞིན་ཁོ་རྦད་དེ། ཛ་དྲག་པོ་དང་ཨ་ནི་མི་དེ་རྦད་དེ་རྩུབ་པོ་གྱོང་པོ། ཨ་ནི་རྦད་དེ་ག་ཚོད་རེད། རུ་དྲག་པོ། ད་དྲག་པོ་ཅན་ཆགས་ཡོང་གི་རེད། དེ་སུ་དོན་པ་ག་རེ་ཟེར་ན་ཨ་ནི་རྦད་དེ་སྐད་ཆ་བཤད་དུས་ཏོག་རེ་ཉིན་རེ་བཤད་དང་ཁ་ནས་གང་བྱུང་མང་བྱུང་ལབ་ཡས་དང་ཨ་ནི་ལག་པས་གས་རྦད་མཐེབ་རྩེ་གཞུ་ཡས་དང་ཨ་ནི་ཅིག་ནང་ལ་ཡིན་ན་ཅ་ལག་དེ་ཚོ་བཅག་གཅོག་བྱེད་ཡས་དང་སྤུ་གུ་དང་སྐྱེ་དམན་ལ་ཉེས་རྡུང་བཏང་ཡས་དང་ཨ་ནི་ཁྱིའི་མི་མཉམ་དུ་སྐད་ཆ་བཤད་དུས་སྐད་ཟེར་ལམ་སང་ཅིག་འཛིང་གི་ཟེར་འཛིང་གི་ཡིན་ཟེར་དང་འོ་ད་དེ་འདྲའི་གི་གྲས་དེ་ཚོ་རྒྱབ་སྟེ་ཁོང་ཁྲོ་ང་རྒྱལ་དང་ཨ་ནི། མཁྲིས་པའི་གི་རང་བཞིན་མེ་གི་རང་བཞིན་གྱི་རྒྱབ་སྐྱོར་བྱས་པ་དེ་ཚོ་ཛ་དྲག་པོ་ཞེ་པོ་ཆགས་ཀྱི་རེད། མི་དེ་ཚོ་ཞེད་སྣང་ཚ་བོ་ཡོད་རེད། ད་དེ་ཚོའི་གྲས་དེ་ཨ་ནི་ག་ཚོད་རེད། དུས་ཚོད་ཏག་ཏག་ལ་ཨ་ནི་རྦད་དེ་ཁོ་རང་སྨན་བཅོས་བྱས་ཅིག་བྱས་མ་ཐུབ་ན་གཞུག་གུ་ཨ་ནི་སྨྱོ་བ་གཅིག་པོ་མ་རེད། ད་དེ་བཙོན་ཁང་ནང་དེ་ཚོ་རེད། དེ་ཚོའི་གྲས་དེ་ན་ཚ་དེའི་གྲས་ཡོད་མཁན་དེ་བཙོན་ཁང་ནང་ལ་ཡིན་ན་ལྕགས་ཐག་བརྒྱབ་ནས་བཞག་འདུག་ག་རེ་ཟེར་ན། ལག་པ་ལ་མཐེབ་རྩེ་གཞུ་གི་རེད། དེ་ནི་གལ་ཏེ་ཉིད་ཀྱིས་གཞན་དག་ལ་སྐྱོན་ཆེ་བཏང་མ་ཐུབ་ན་སོ་སོ་སོ་ལ་སྐྱོན་བཏང་མཁན་དེ་འདྲ་ཡོད་རེད། ཅིག་སོ་སོ་སོ་ལ་ཅིག་ཤོད་ཀྱི་ནས་དུག་ལོག་དེ་ཚོ་རས་ཆེན་དེ་འདྲ་འདུག་བ། འོ་ད་དེ་འདྲས་ཀྱི་ཨ་ནི་སེམས་སྡུག་མ་སོང་པ་དེ་འདྲས་ཀྱི་ཡང་ནད་རྟགས་ཁག་ཅིག་ཡོད་རེད། ད་དེ་ཨིན་ཇི་སྐད་དེ་ནི་སའི་ཀོ་སིས་ལབ་འདུག་བ་ཁོང་ཚོས། འོ་ད་དེ་ཚོའི་གྲས་དེ་ཡང་ནད་རྟགས་ཁག་ཅིག་ད་མདོར་བསྡུས་ཡིན་ད་ལ། ད་དེ་རྒྱབ་ད་ལྟ་ཡང་ཁ་ཅིག་རྒྱབ་དེ་ཨ་ནི་བད་ཀན་གྱི་རྒྱབ་བྱས་པ་དེ་ཡིན་ན་ཡང་ད་ལྟ་གྲང་བའི་རང་བཞིན་དང་ཆུའི་རང་བཞིན་དེ་ཚོ་ཡིན་པ་ན་ འཁུམས་ནས་སེམས་ཤུགས་ཆག་པ་དང་བློ་ཁོག་མེད་སྐྱོ་བ་དང་ཨ་ནི་དཔེ་སྡུག་བསྔལ་གྱིས་གཏུམས་ནས་དེ་ནས་ཨ་ནི་དཔེ་དེ་བསམ་བློའི་ནང་ལ་ད་དེ་ལ་ཐབས་ཤེས་མི་འདུག་དེ་ལ་རེ་བ་མི་འདུག་ད་ང་སོ་དེ་སྐམ་པོ་ཡིན། ང་དཔེ་དེ་ང་རླུང་རྟ་ཆག་སྐྱོ་ཡིན། ངས་འཇོན་གྱི་མ་རེད་ཟེར་ད་སོ་སོ་ཞུམ་ནས་སོ་སོ་དམའ་ཕབ་ནས་ཨ་ནི་སེམས་ཤུགས་ཆག་པ་དེ་ལ། རྒྱབ་སྐྱོར་དེ་བད་ཀན་གྱི་རང་བཞིན་རེད། ད་དེ་དབྱིན་ཇིའི་སྐད་ལ་ཌི་པི་རེ་ཤན་ལབ་འདུག་ཨ། ད་དེ་གི་ཚོར་བ་ད་ག་ནང་བཞིན་ཁོ་གྲང་བའི་རང་བཞིན་དང་ང་རང་ཚོ་དཔེར་ན་གཟུགས་པོ་འཁྱག་པས་ན་ཨ་ཆུ་ཟེར་འཁུམ་ཡོང་ཨ། ཨ་ཆུ་ཆུ་ཟེར་འདྲ་བོ་ཅིག་ཁོ་ནང་བཞིན་བསམ་བློའི་གི་ནུས་པ་དེ་འཁུམ་ཕྱིན་ནས་ཨ་ནི་རེ་བ་བརླག་པ་དང་བློ་ཁོག་བརླག་པ་དེ་དབྱིན་ཇིའི་སྐད་ལ་ཌི་པི་རེ་ཤན་ལབ་འདུག་ད་དེ་ཚོ་ནད་རྟགས་རོབ་ཙམ་ཅིག་ཞུས་པ་ཡིན། ད་དེ་ནས་གང་དང་ཐོག་དེ་ནས་ད་གང་བྱས། ནད་རྟགས་ཁག་ཅིག་ག་རེ་ཟེར་ན། ད་མི་དེ་ཚོའི་གྲས་དེ་ཨ་ནི་བསམ་བློའི་གི་དཔེ་དེ་ད་ནམ་ཅིག་འཁྲུག་དང་མ་འཁྲུག་འཁྲུག་ཡང་མིན་ན་དཔེ་དེ་ཟད་ནས་ནུས་པ་དཔེ་དེ་མར་ཟད་ནས་ཨ་ནི་དཔེ་དེ་སྡུག་བསྔལ་གྱིས་གཏུམས་བསྡད་རྒྱུ་དེ་ཚོ་ཨ་ནི་སོ་སོའི་གི་ད་བརྩེ་བ་དང་ཨ་ནི་འདུ་ཤེས་དང་དེ་ཚོའི་གྲས་དེ་ཕར་ཉམས་འགྲོ། ད་དཔེ་དེ་ཅིག་ནམ་རྒྱུན་སྤུ་གུ་ལ་བརྩེ་བ་ཡོད་ན་རེད། ཕ་མ་ལ་གུས་ཞབས་ཡོད་པ་དེ་ཚོ་ད་དེ་འདྲའི་གི་ཨ་ནི་བསམ་བློའི་གི་ཨ་ནི་དཔེ་འཁྲུལ་སྣང་བསམ་བློ་དཔེ་འཁྲུག་ཕྱིན་པ་དང་འཁྲུལ་ཕྱིན་པའི་གི་སྐབས་ལ། ཨ་ནི་དེ་གི་ད་འདུ་ཤེས་དེ་ཚོ་ཉམས་ཕྱིན། བརྩེ་བ་དེ་ཚོ་ཉམས་འགྲོ་ཡ། ད་དེ་འདི་ཕྱིར་ད་དེ་དོན་དག་རྡོག་རྡོག་ག་རེ་ཟེར་ན་ད་ཀླད་པའི་ནང་ལ་ཀླད་རྩའི་དེ་ག་ཚོད་དབང་རྩའི་ནང་ལ་ད་གང་བྱས་སེམས་ཀྱི་བྱ་ལས་དེ་ཚོ་ཚང་མ་རྦད་དེ་འཁྲུག་ཅིག་འཁྲུག་ནས་ད་གིན་ཕྱི་ལ་རླུང་དུ་རྒྱག་པ་ནང་བཞིན་ཆགས། འོ་ད་དེ་ཚོ་ནད་རྟགས་གཅིག་རེད་ཟེར། ད་དེ་རོབ་ཙམ་ཅིག་ཞུས་པ་ཡིན། ད་དེ་ནས་ནད་རྟགས་འདི་མིན་པའི་ད་ནད་རྟགས་གཅིག་ལུས་ཀྱི་ཐོག་ནས་བབས་སའི་སྦྱོར་བ། ད་འདིའི་ལུས་ཀྱི་ཐོག་ནས་བབས་ས་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཡང་ད་གནད་ཆེ་ཤོས་འདྲ་བོ་དེ་གི་ད་དཔེ་དེ་གཅིག་གི་ལུས་དང་སེམས་གཉིས་ཆ་ལ་ཨ་ནི་སྡུག་བསྔལ་སྤྲད་ཀྱི་ད་ནད་རྟགས་ཕོག་ས་གནད་གཙོ་བོ་དེ་གཉིས་འདྲ་བོ་ཅིག་ལ་ང་རང་ངོས་འཛིན་བྱེད། གཅིག་དེ་མགོ་རེད། གཅིག་དེ་སྙིང་གའི་གནད་དེ་རེད། ད་མགོ་དེ་ག་རེ་ཟེར་ན་ད་དེ་གི་ཡིད་ཀྱི་རྣམ་པར་ཤེས་པའི་ལས་ཀ་བྱེད་ས་བྱས། དེ་ནས་དབང་པོ་ལྔ་གི་ལས་རྣམ་ཤེས་ག་ཚོད་དབང་ཤེས་ལྔ་གི་ལས་ཀ་བྱེད། ད་དེ་ཚོའི་ལས་ཀ་བྱེད་ས་དེ་ད་སེམས་ཀྱི་ཆེད་ལ་བསམ་བློ་བཏང་ཡས་རེད། དྲན་པ་དང་ཅིག་ཟས་སྦྱོར་བ་ད་དེ་ཚོའི་ཚང་མའི་གི་ད་བྱེད་སའི་གི་གནས་དེ་འདི་སོང་ཙང་ད་འདི་ལས་ཨ་ནི་དེ་ག་ཚོད་ད་སེམས་ལ་ཨ་ནི་ཕོག་ཐུག་ག་རེ་བྱུང་སྡུག་བསྔལ་ག་རེ་བྱུང་ན་ཨ་ནི་དེའི་གི་སེམས་འཁྲུག་པར་བརྟེན་ནས་ཨ་ནི་སྲོག་འཛིན་རླུང་གི་བྱེད་ལས་ལ་འཁྲུག་ཐེབས་ནས་ཨ་ནི་ད་དེའི་གི་ནད་རྟགས་གཅིག་དེ་མགོ་ལ་ཕེབས་ཀྱི་རེད། གཅིག་དེ་སྙིང་གའི་གནས་ལ་འདུ་ཤེས་ཚོར་ས་དེ། བདེ་སྐྱིད་བདེ་བ་དང་སྐྱིད་པ་དང་ཨ་ནི་སྡུག་བསྔལ་གྱི་ཚོར་བ་ཡོང་སའི་གི་ཚོར་སའི་གི་ཡུལ་འདྲ་བོ་དེ་སྙིང་ག་སོང་ཙང་ད་འདི་གཉིས་སེམས་དང་ཐད་ཀར་འབྲེལ་བ་ཡོད་དུས་ཙམ་པ་ད་ནད་རྟགས་མངོན་གསལ་དོད་པོ་ཞེ་པོ་ཅིག་འདི་ནང་ལ་ཡོང་གི་རེད་ཞེས་གཅིག་ཞུ་བ་ཡིན། ད་འདི་དཔེ་མཚོན་ཙམ་ཞུས་པ་ཡིན་ན། རླུང་གི་རང་བཞིན་དེ་གཡོ་བ་དང་འགུལ་བ་ཟེར་ད་སྔས་མ་ཞུས་པ་ནང་བཞིན་ད། གཟུགས་པོའི་ནང་ལ་ཁྲག་དང་ཆུ་སེར་གྱི་འགྱུར་བ་འགྱུར་བཅུག་མཁན་གཙོ་བོ་དེ་རླུང་དེ་རེད་ཟེར། འོ་ཡ་ད་དེ་རླུང་དེ་སེམས་དང་རྟག་ཏུ་མཉམ་སྦྱར་ཡིན་པ་དང་། ད་སེམས་འཁྲུལ་བ་ལ་བརྟེན་ནས་སེམས་ཀྱི་སྡུག་བསྔལ་ལ་བརྟེན་ནས་ཨ་ནི་རླུང་ལ་སྲོག་འཛིན་རླུང་འཁྲུགས། དེ་འཁྲུགས་པ་ལ་བརྟེན་ནས་ཨ་ནི་ད་ཁྲག་དང་ཆུ་སེར་གྱི་འགྱུར་བ་ལ་ཨ་ནི་གནོན་ཤུགས་ཞེ་པོ་ཅིག་ཐེབས་ཡོང་ཙམ་པ་ཁྲག་རྒྱུ་དེ་ལ་ཨ་ནི། དཔེ་དེ་ག་ཚོད་ཁོད་སྙོམས་པོ་མེད་པར་མགྱོགས་པོ་འཕར་བཅུག་ཡས་དང་དེ་འདྲས་ཡང་མིན་ན་རྒོད་པོ་འཕར་བཅུག་ཡས་དེ་འདྲས་ཀྱི་ད་གང་ཅི་གནོད་སྐྱོན་གྱི་རྟེན་བྱས་ནས་ནད་རྟགས་དང་པོ་དེ་ག་རེ་ཡོད་ཟེར་ན་སྙིང་ག་ལ་ཐེབས། ད་སྙིང་གའི་སྒང་ལ་ལམ་སང་ཨ་ནི་དཔེ་དེ་སེམས་ལ་དངངས་སྐྲག་དེ་ནས་སྙིང་ག་གཡུག་དང་སྙིང་ཏིག་ཏིག་ཏིག་ཟེར་གྱི་ཡོད་ར། སྙིང་ག་འཕར། སྙིང་ག་འཕར་བ་ཟེར་དུས་མ་ཁ་སང་ཁྲག་དང་ཆུ་སེར་དེ་རང་བཞིན་མེད་ཀྱི་ཨ་ནི་དཔེ་དེ། གནོན་ཤུགས་བྱས་ནས་ཨ་ནི་མགྱོགས་པོ་འཕར་བཅུག་ཡས་ཁ་ད་མགྱོགས་པོ་རྒྱུག་བཅུག་ཡས། ད་ཁྲག་དང་ཆུ་སེར་དེ་མགྱོགས་པོ་ཅིག་རྒྱུག་དུས་ཙམ་པ་སྙིང་ག་གི་འཕར་རྒྱུག་བྱས་ནས་མགྱོགས་པོ་རྒྱུག་ཙམ་པ་སྙིང་གའི་ནང་ལ་རྩ་ཕྲན་ཆུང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 ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོའི་གྲས་ཀྱི་ཨ་ནི་འོག་ནས་ཡར་འབུད་རྒྱག་རྒྱག་པ་དེ་ཚོ་གི་ཨ་ནི་ཁོང་ཚོ་གི་ཨ་ནི་གནོན་ཤུགས་དེ་ཨ་ནི་བཟོད་བསྲན་མ་ཐུབ་པ་བྱས་ནས། འགྲོ་ས་མེད་པའི་རྐྱེན་བྱས་ནས་ཨ་ནི་དེ་འདྲའི་འཁར་བ་དེ། སྙིང་གའི་ནང་ལ་ཨ་ནི་ཁྲག་དང་ཆུ་སེར་རླུང་འཁར་བ་ལ་བརྟེན་ནས་རླུང་གི་བྱེད་ལས་ཁ་ཚ་དེ་སྙིང་གའི་བྱེད་ལས་ལ་ཉམས་རྒུད་ཤོར་བ་དང་ཉམས་ཆག་ཤོར་བ་དེ་ལ་དབྱིན་ཇི་སྐད་ལ་ཧར་ཊི་ཨ་ཊེག་ཟེར་འདུག་ཨ། ད་དེ་ཚབས་ཆེན་པོ་དེ་འདྲའི་གི་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཁ་ཤས་ཙ་ལ་དཔེ་དེ་སྙིང་གའི་བྱེད་ལས་རྦད་འགག་འགག་འགྲོ་དུས་ཙམ་པ་དབྱིན་ཇི་སྐད་ལ་ཧར་ཊི་ཨ་ཊེག་བྱས་ནས་ད་དེ་འདྲ་བྱེད་དུས་ཨ་ནི་མི་མང་པོ་ཅིག་ཡང་ཚེ་སྲོག་ཤོར་འགྲོ་གི་རེད་བ། ད་དེ་ཚོ་ཚང་མ་གི་སྙིང་གི་དཔེ་ད་ཧར་ཊི་ཨ་ཊེག་གི་དེ་བྱུང་བ་གཙོ་བོ་དེ་སེམས་ཀྱི་ཨ་ནི་དཔེ་དེ་ དངངས་སྐྲག་དང་སེམས་འཚབ་དང་ཞེད་སྣང་དང་འཇིགས་སྐྲག་དང་ད་གཙོ་བོ་སེམས་ཁྲལ་རེད། འོ་ད་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་སྙིང་ལ་ཨ་ནི་གནོད་སྐྱོན་བྱུང་འདི་གི་ད་འདི་ནད་རྟགས་གཅིག་རེད། ད་དེ་གི་ཚོར་བ་ག་རེ་སླེབས་ཀྱི་ཟེར་ན་དང་པོ་དེ་སྙིང་ག་གཡུག་ཡས་ཀྱི་ཅིག་ཚོར་བ་དེ་ལྡིག་ལྡིག་ལྡིག་ཟེར་དུས་ཨ་ནི་སེམས་ནང་ལ་ཅིག་ཞེད་སྣང་དང་དངངས་སྐྲག་སྐྱེ་ཅིག་སླེབས་ཀྱི་རེད། ཁ་ཅིག་ལ་ཨ་ནི་སྙིང་གའི་གནས་ལ་ཨ་ནི་དཔེ་དེ་དེ་ལ་ཅིག་གནོན་ཤུགས་ཐེབས་པ་དང་ན་ཚ་བཏང་བ་དང་སྙིང་ལ་ན་ཚ་བཏང་བ་དང་ཨ་ནི་ཁ་ཤས་ཙ་ལ་གཟེར་རྒྱག་པ་སྙིང་གཟེར་རྒྱག་པ་དང་ཨ་ནི་ཁ་ཤས་ལ་དབུགས་མ་བཏང་བ་ད་དེ་ཚོའི་གྲས་དེ་ཚང་མ་ལམ་སང་དེ་རེད་ག་ཚོད་རེད། སེམས་ཀྱི་འདུ་ཤེས་ལ་ཨ་ནི་ཕོག་ཐུག་ཤོར་བའི་གི་ཨ་ནི་ནད་རྟགས་འདི་རྐྱེན་བྱས་ནས་ཨ་ནི་གཟུགས་པོའི་ནང་ལ་ཚོར་བ་འདི་སླེབས་རེད་ཟེར། ད་འདི་མདོར་བསྡུས་གཅིག་བྱས། ད་དེ་ནས་རླུང་དེ་གི་ཡང་བསྐྱར་ད་དཔེ་དེ་ད་ཅིག་གནོན་ཤུགས་དེ་བྱས་ནས་ཨ་ནི་གཞུག་གུ་མཐའ་མ་དེ་ད་རླུང་དེ་གི་རང་བཞིན་དེ་ཡང་བ་སོང་ཙང་སྟོད་ལ་ཡར་འགྲོ་དུས་དང་པ་ཨ་ནི་ཁྲག་དང་ཆུ་སེར་ཚང་མ་སྟོད་ལ་ཡར་འཕུར་བཅུག་ནས་སྟོད་ལ་ཡར་འབུད་རྒྱག་རྒྱག་པ་ལ་བརྟེན་ནས་བོད་པའི་སྨན་གཞུང་ནང་ལ་ཨ་ནི་ཁྲག་རླུང་སྟོད་འཚང་ཟེར་ཏེ་ད་དོན་དག་ག་རེ་བཤད་པ་དེ་ནི། ཁྲག་ཤེད་མཐོ་པོ་ཆགས་ཡས་དེ་ད་འདི་ནད་རྟགས་གཅིག་རེད། ད་ཁྲག་ཤེད་འཕར་ཡས་ཀྱི་རྒྱུ་མཚན་བརྒྱ་ཆ་དང་བརྒྱ་ཐམ་པའི་ནང་ནས་བརྒྱ་ཆ་70 80དེ་ཉུང་མཐའ་ལ་དེ་གང་ཅི་རླུང་གི་བྱེད་ལས་རེད་ཤག་ཁྲག་གི་ད་གང་ཅི་ཤེད་དེ་ཡར་སྟོད་ལ་ཡར་འཕུར་འགྲོ་ཡས་སྦྱོར་བ། High blood pressure ཟེར་དུས་འོ་ད་ཁྲག་ཤེད་མཐོ་པོ་ཆགས་ཟེར་གི། འོ་ད་དེའི་རྒྱུ་མཚན་གཙོ་བོ་གཅིག་འདི་རེད། ཁྲག་ཤེད་སྟོད་ལ་འཕུར་ནས། ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཡང་བསྐྱར་ཁྲག་གི་ད་མཐའ་མ་གི་རླུང་གི་དེ་ཡར་འབུད་རྒྱག་བརྒྱབ་ནས་མཐའ་མ་འགྲོ་སའི་ས་མཚམས་ནང་མ་ཟད་མཐའ་མ་དེ་མགོ་རེད་བ། མགོ་ནས་ལྷག་འགྲོ་ས་མེད་དུས་ད་མགོའི་ནང་གི་ཨ་ནི་དཔེ་ཀླད་པའི་གི་ཨ་ནི་རྩ་ཕྲན། དབང་རྩའི་རྩ་ཆེན་ཆུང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 ་མང་པོ་ཡོད་རེད་བ། ད་དེ་ཀླད་པའི་ནང་ལ་དེ་ཚོའི་ནང་ལ་ཡང་ཁྲག་དང་ཆུ་སེར་དེ་ཚོ་འབུད་རྒྱག་རྒྱག་དང་མ་རྒྱག་ཅིག་རྒྱག་ཡིན་ཙང་པ་ཨ་ནི་རྩ་ཕྲན་ཆུང་ཆུང་དེ་ཚོ་ཡང་བསྐྱར་ནུས་པས་མ་འཁྱོལ་བ་བྱས་ནས་ཨ་ནི་ཁྲག་དང་ཆུ་སེར་རླུང་འཁར་བ་ཟེར། ད་དེ་ལ་ཁ་ཚ་དེ་བོད་པའི་སྐད་ནང་སྨན་གཞུང་ནང་ཀླད་ཁྲག་འཁར་བ་ཟེར་སྦྱོར་བ། ད་དབྱིན་ཇིའི་སྐད་ལ་ brain stroke ལབ་འདུག brain stroke ཟེར་ཏེ་ད་འདི་ག་རེ་ཡོང་དུས་དང་པ་ཨ་ནི་ད་འདི་གི་རྐྱེན་གཅིག་རེད། ད་གཅིག་དེ་ཡང་བསྐྱར་འབུད་རྒྱག་བཏང་དང་མ་བཏང་གཅིག་བཏང་དང་པ་ཨ་ནི་རྩ་ཕྲན་ཆུང་ཆུང་དེ་ཚོ་ཨ་ནི་གས་ཕྱིན་ནས་དེ་འདྲའི་སྟེང་ནས་ཨ་ནི་ཁྲག་ཤོར་འགྲོ་དོ། ཁྲག་ཤོར་ཟིན་ཁྲག་ཐོན་འགྲོ་ར། ཨ་ནི་འདི་ལ་བོད་པའི་སྐད་ལ་ཀླད་ཁྲག་ཤོར་བ་ལབ་དེ་དབྱིན་ཇིའི་སྐད་ལ་ brain hemorrhage ཟེར་ཏེ་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི། ཁོ་གི་ད་གང་བྱས་ཀླད་རྩའི་གི་ནང་ལ་ད་ཀླད་པའི་ནང་ལ་རྩ་ག་བ་ལ་སྐྱོན་ཤོར་ན་དེ་གི་འབྲེལ་ཡོད་ཀྱི་ཨ་ནི་ལུས་ཀྱི་ད་དབང་རྩའི་གི་བྱེད་ལས་ལ་སྐྱོན་ཤོར་འགྲོ་ཡ་དེ་རེད། ད་བོད་པའི་སྐད་ནང་ལ་ཨ་ནི་བརྒྱལ་གཟེར་ལབ་གི་རེད། རྩ་གྲིབ་ལབ་གི་རེད། རླུང་གྲིབ་ཟེར་ལ་སོགས་པ་ད་ཅིག་གྲིབ་སྐྱོན་གྱི་ནད་ཟེར་དེ་འདྲས་འདུག་བ། ད་དེ་ང་ཚོ་ཤེས་ཚོད། ཨ་ནི་དབྱིན་ཇིའི་སྐད་ལ་ཡིན་ན་ད་གང་བྱས། Paralyze ཟེར་ཀྱང་ད་གང་བྱས་དོན་དག་རྡོག་རྡོག་བཤད་པ་ན་ཨ་ནི་ནམ་རྒྱུན་གྱི་ཨ་ནི་དཔེ་གཟུགས་པོ་གི་བྱེད་ལས་བྱ་བ་བྱེད་པའི་ནུས་པ་ལ་ཕོག་སྐྱོན་ཤོར་བ་དེ། ད་དེ་འབྲེལ་ཡོད་ཀླད་པ་ག་བ་གང་ཡིན་ན་ཁ་ཤས་ས་ལ་ད་ནད་དམིགས་བསལ་ལ་རྐྱེན་བྱས་ནས་ཁ་ཤས་ཀྱི་མིག་གི་མཐོང་ནུས་ལ་དཀའ་ངལ་ཤོར་ཡ། ཁ་ཤས་ཀྱི་ཁ་སྐྱོག་འགྲོ་ཡ་དང་ཅིག་ཁ་ཤས་ལུས་ཕྱེད་ཀ་བེད་སྤྱོད་བཏང་ཡ་མེད་པ་འགྲོ་ཡ་དང་། ཅིག་འགུལ་སྐྱོད་བཏང་ཡ་མེད་པ་ཆགས་འགྲོ་ཡ་དང་། ཨ་ནི་ཁ་ཤས་ས་ལ་ཨ་ནི་ཁ་ཤས་ལ་དཔེ་སྐད་ཆ་བཤད་དཔེ་འགག་འགྲོ་ཡ། སྐད་ཆ་བཤད་མ་ཐུབ། ཁ་ཤས་ས་ལ་སྐད་ཆ་བཤད་པ་ན་སྐད་ཆ་གསལ་པོ་མེད་པ། ཁ་ཚ་ལྕེ་ལེ་གི་བྱ་ལས་ཀླད་པའི་རྩ་དང་འབྲེལ་བ་ཡོད་པའི་ལྕེ་ལེ་གི་ད་འདི་འགག་ས་དང་བརྟེན་ནས་ཨ་ནི་ཁ་ཡི་ལྕེ་ལེ་འགུལ་སྐྱོད་བཏང་མ་ཐུབ་པ་བྱས། ཨ་ནི་དེ་ལོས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 ་ཟེར་འདྲ་བོ་དེ་འདྲས་དང་། ད་དེ་འདྲས་གང་ཅི་ནད་རྟགས་འདྲ་མ་འདྲ་ཡོད་རེད། ད་དེ་ཚོའི་གྲས་དེ། ནད་རྟགས་དེ་ད་དེ་ཚོའི་གྲས་དེ་ནད་རྟགས་ཛ་དྲག་པོ་རེད། ད་དེ་ཚོའི་གྲས་ཚབས་ཆེན་གྱི་ནད་ཚབས་ཆེན་བྱེད་དུས་ཙམ་པ་ད་ཨིན་ཇི་སྐད་ལ་ནི་སི་རི་ཡས་ཞུ་བ་རེད། ད་སི་རི་ཡས་ནད་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་མི་ཚེ་དཔེ་འཕྲོ་བརླག་འགྲོ་ཡས། ད་དེ་ནས་ཁ་ཤས་དག་ད་དེ་ཁ་ཚར། དབང་རྩའི་བྱེད་ལས་བརྟེན་ནས་ནི་ཁ་ཟས་ཀྱི་དཔེ་གཅིན་པ་དང་ཆབ་ཆེན་དེ་ཚོ་ནི་བཀག་སྡོམ་བྱེད་མ་ཐུབ་པ་རང་བཞིན་གྱིས་ཤོར་འགྲོ་ཡ། ད་དེ་འདྲའི་ད་ནད་རྟགས་མང་པོ་ཡོད། ད་དེ་གཙོ་བོ་དེ་སྲོག་རླུང་རེད་དོ། ད་དེ་གོང་ད་ཡང་ཁ་ཤས་ཁ་ཤས་ས་ལ་ཡང་ག་ཚོད་རེད། དེ་ཁ་ཚ་ཁྲག་རླུང་སྟོད་ལ་འཚང་ཡས། ད་ཡང་ཁ་ཤས་རྐྱེན་གཞན་དག་དེ་འདྲ་ཡོང་སྲིད་རེད། སྙིང་གི་བྱེད་ལས་ལ་སྐོར་གང་ལ་སྐད་ཆ་ཁ་ཤས་ཡང་ཀོ་ལེ་སི་ཊོལ་མཐོ་པོ་འདུག་ཟེར་ལ་སོགས་པ། ད་དེ་འདྲའི་གི་རེ་ཟུང་རེ་ཟུང་ཡོང་བྱུང་རེད་ན། ད་སྤྱིར་བཏང་གི་ཁྲག་ཤེད་མཐོ་པོ་འཕར་ཡས་དེ་རྒྱུ་མཚན་གཙོ་བོ་གཙོ་བོ་དེ་རླུང་རང་རེད་དོ། ད་དེ་ཅིག་ཞིབ་འཇུག་གནང་དང་ཁྱེད་རང་ཚོ་དེ་ན་ཚ་ཤུགས་ཆེ་དེ་སྐྱེ་བ་ཕོ་ལ་ཕོག་རེད། རྩ་གྲིབ་ཀྱི་ནད་དེ། གྲིབ་སྐྱོན་གྱི་ནད་དེ་ཤུགས་ཆེ་དེ་བུ་དེ་ཚོ་མང་ཆེ་ཅིག་ བློ་ཁོག་ཡོད་མདོག་མདོག་བྱས་ནས་ཨ་ནི་རྦད་དེ་སེམས་པའི་ནང་ལ་སྡུག་བསྔལ་མྱངས་མྱངས་མྱངས་ཨ་ནི་དེ་འདྲས་བྱས་ནས་ཨ་ནི་ཅིག་སེམས་པ་སྦུ་སུ་དོག་པོ་སྦུ་སུ་དོག་པོ་ཁ་མ་སངས་པ་ཨ་ནི་དེ་འདྲས་ཀྱི་ཨ་ནི་རླུང་རྦད་དེ་སེམས་ལ་སྦུ་སུ་རྦད་གནོན་ཤུགས་སྤྲད་དང་མ་སྤྲད་ཨ་ནི་དེ་འདྲས་བྱས་ནས་ཨ་ནི་རླུང་ཕར་ཕྱིན་ནས་དེ་འདྲས་ཀྱི་རྐྱེན་སོང་ཙང་སྐྱེས་པ་ཕོ་ལ་ན་ཚ་དེ་མང་ཆེ་ཕོག་གི་འདུག་ད་ཡོད་རྒྱུ་ད་སྐྱེ་དམན་ལ་ཁ་ཤས་ཁ་ཤས་ལ་ཡོང་གི་རེད་ན་སྤྱིར་བཏང་དེ་བྱས་ད་དེ་ནང་ནས་ཨ་ནི་དེ་གཙོ་བོ་དེ་མང་ཆེ་ལོ་གཞོན་གཞོན་སྒང་ལ་ཡོང་གི་རེད། ད་ཅིག་ལོ་ཅིག་50་ཡས་མས་དེ་ནི་ད་དེ་འདྲའི་སྒང་ལ་ཨ་ནི་གནོན་ཤུགས་ཤུགས་ཆེན་པོ་སེམས་ནང་ལ་གནོན་ཤུགས་དང་ཅིག་ད་གང་བྱས་སེམས་ཁྲལ་དང་དངངས་སྐྲག་དང་དེ་འདྲའི་གི་ཞེ་པོ་བྱས་ཐལ་བའི་རྐྱེན་གྱིས་ཨ་ནི་ཁྲག་ཤེད་སྟོད་ལ་འཕར་ཡས་དེ་ད་དེ་གཅིག་རེད། ད་གང་ལྟར་ནད་རྟགས་གཅིག་རེད། ད་ནད་རྟགས་གཞན་དག་དེ་ཡང་སྐྱོ་མགོ་དང་འབྲེལ་བ་ཡོད་པ་དེ་འདི་རེད། ད་དབང་པོ་ལྔའི་ནང་དེ་དབང་པོ་གཉིས་དེ་སེམས་དང་ཐད་ཀར་གྱི་འབྲེལ་བ་ནང་གི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། གཅིག་དེ་མཐོང་བ་དང་གཅིག་དེ་ཐོས་པ་རེད། ད་དེ་སོང་ཙང་ཨ་ནི་སེམས་ལ་ཨ་ནི་དཀའ་ངལ་འཕྲད་ནས་ཨ་ནི་རླུང་འཁྲུགས་པ་དང་ནད་རྟགས་དང་པོ་དེ་འདི་གཉིས་གཉིས་ལ་ཤུགས་ཆེར་སླེབས་ཀྱི་རེད། ད་གཞན་དག་དེ་ཚོ་ལ་སླེབས་ད་སླེབས་ཀྱི་རེད། དབང་པོ་ལྔའི་ནང་ལ་ཡིན་ན་ཡང་དམིགས་བསལ་གྱི་མིག་དང་རྣ་བ་གཉིས་ལ་ཡོང་གི་རེད། ད་དེ་ནད་རྟགས་དེ་ག་རེ་རེད་ཟེར་ན། གཅིག་དེ་འདི་རེད། མིག་གི་མདུན་ལ་ཨ་ནི་རབ་རིབ་བྱས་དང་མིག་ནང་ཅིག་ཐལ་བ་འདྲ་བོ་འཛུལ་བསྡད་པ་གང་ག་འཛུལ་ཡོད་མ་རེད། ད་དེ་རླུང་གི་རྐྱེན་བྱས་ནས་ཁྲག་ཏག་ཏག་མ་རེད། རབ་རིབ་བྱས་ཡས། མིག་གི་མདུན་ལ་ཅིག་སྦྲང་བུ་ཆུང་ཆུང་འདྲ་བོ་དེ་འདྲ་འཕུར་གྱི་ཡོད་པ་འདྲ་བོ་དེ་འདྲ་ཨ་ནི་ཁ་ཤས་ཨེ་འདྲ་འདྲ་བོ་བྱེད་དུས་སྦྲང་བུ་ཡོད་མ་རེད། ད་འདི་བྱས། ད་དེ་ནས་ཁ་ཤས་ས་ལ་ཨ་ནི་མིག་ལ་ཚབ་ཤ་རྒྱག་ཡས་དང་མིག་གི་ཅིག་མིག་གི་ནང་མིག་སྐམ་པོ་ཆགས་ཡས་དང་གཅིག་ཡང་ཁ་ཤས་ས་ལ་མིག་མདུན་ལ་སྐར་མ་འདྲ་བོ་ཁྲ་སིང་སིང་འཆར་ཡས་འདྲ་བོ་དང་། ཡང་ཁ་ཤས་ས་ལ་ཡང་ཅིག་དཀར་པོ་དེ་འདྲ་ལྟ་དུས་ཡང་ནག་ཐིག་མཐོང་ཡས་འདྲ་བོ། ད་དེ་ཚོ་ཚང་མ་གང་ཅི་རླུང་འཁྲུགས་པའི་གི་རྐྱེན་རེད། ད་དེ་ཚོ་རླུང་གི་ནད་རྟགས་རེད། ཨ་ནི་དེ་འདྲའི་གི་ད་གང་ཅི་རླུང་གི་མཐོང་ནུས་ལ་དཀའ་ངལ་འཕྲད་ནས་ནི་མ་འོངས་པ་ལ་སྐྱ་འགྲིབ་ཆགས་ཡས་འདྲ་བོ་དེ་ཚོ་ད་གང་ཅི་སྲོག་རླུང་མང་པོ་སྲོག་རླུང་འཁྲུགས་པ་དང་དེ་འདྲའི་གི་རྐྱེན་བྱས་ནས་འོ་ད་དེ་འདྲའི་གི་ཡང་མིག་ལ་འབྲེལ་བ་ཡོད་པའི་ནད་རྟགས་ཁག་ཅིག་ཡོད་རེད། ད་ནད་རྟགས་ཁག་ཅིག་ཨམ་ཅོག་དང་འབྲེལ་བ་ཡོད། ཨམ་ཅོག་དེ་ག་རེ་ཟེར་ན་ད་འདི་རེད། རྣ་བ་འུར་བ་ཟེར། རྣ་བ་འུར་བ་ཟེར་ན་ཨམ་ཅོག་ལ་སྐད་རྒྱག་འདུག་ལབ་རེད། ད་སྐད་འདྲ་མ་འདྲ་མ་འདྲ་སྐད་རྒྱག་རེད། ཁ་ཤས་ས་ལ་དྲིལ་བུ་རྡུང་བའི་སྐད་འདྲ་བོ་ཏིང་ཟེར་རེད། ཁ་ཤས་ས་ལ་ཅིག་བང་ཁུག་ཕིར་ཏེ་ཙི་རིང་ཟེར་འདྲ་བོ་དང་། ཁ་ཤས་ས་ལ་ཅིག་ཆུ་མ་དང་ཁྲག་ཆུ་འབབ་པ་ཆོར་ཆོར་ཟེར། ཁ་ཤས་ས་ཅིག་རླུང་འཚུབ་རྒྱག་འུར་འུར་ཟེར། ད་དེ་འདྲའི་འདྲ་མ་འདྲ་ཚོར་སྣང་ཡོད་རེད། ད་དེ་གི་རྣ་བ་འུར་བའི་གི་དེ་ཡང་སྐྱོ་བརྒྱ་ཆ་དང་མ་སོང་ན་དཔེ་དེ་80 90་དེ་བྱེད་ལས་རླུང་རེད། ད་གང་ཅི་སེམས་ལ་དངངས་སྐྲག་དང་ཞེད་སྣང་དང་སེམས་ཁྲལ་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་རླུང་འཁྲུགས་ནས་ཨ་ནི་ཀླད་པའི་ནང་ལ་ཁྲག་དང་ཆུ་སེར་རླུང་གསུམ་གྱི་འཁོར་རྒྱུག་དེ་ལ་ཅིག་ག་ཚོད་གནོད་པ་ཤོར་བའི་རྐྱེན་གྱིས་རྣ་བ་འུར་གྱི་ཡོད། ད་རེ་ཟུང་རེ་ཟུང་དེ་འདྲའི་ཡང་ཅིག་མཁལ་མ་དང་མཁལ་མའི་རྐྱེན་བྱས་ནས་ཡང་རྣ་བ་འུར་མཁན་དེ་འདྲ་ཡོད་རེད། གང་ལ་ཟེར་ན། མཁལ་མའི་མེ་ཏོག་དེ་རྣ་བ་ཡིན་ཟེར་བ་རེད། ད་དཔེར་ན་ཅིག་མཆིན་པའི་མེ་ཏོག་དེ་མིག་ཡིན་ཟེར་རུང་། ད་གང་ཅི་ནང་དང་ཕྱི་གི་དོན་དང་དོན་ལྔ་དང་དབང་པོ་ལྔ་གི་འབྲེལ་བའི་ཐོག་ནས་ཡང་དེ་འདྲའི་གི་རྐྱེན་དེ་ནི་རེ་ཟུང་རེ་ཟུང་ཡོང་སྲིད་རེད། ཁ་ཤས་ཚ་ལ་རྣ་བ་གི་ནང་ལོགས་ལ་ཡང་རྣ་བའི་རྔ་པགས་རྔ་ཟེར་འདུག་བ། ཨེར་ཌྲམ་ཟེར་ཏེ་ཨིན་ཇི་སྐད་ལ། འོ་ད་དེ་འདྲའི་ཐོག་ཡང་སྐམ་དྲགས་ནས་དཔེ་ད་སྐམ་པོ་སྐམ་པོ་ཆགས་ནས་ཨ་ནི་དེ་འདྲའི་ཐད་ནས་ཡང་ཁྲག་དང་ཆུ་སེར་ཡག་པོ་མ་རྒྱུ་བ་བྱས་ནས་ཨ་ནི་དེ་འདྲའི་ཡང་རྣ་བ་འུར་རེ་གི་སྐད་ཁ་ཅིག་ཡོད་རེད། ཡང་ཁ་ཤས་ས་ལ་ནི་ད་དེའི་པགས་པ་ལ་ཡང་མིག་སང་ཆུང་ཆུང་དེ་འདྲ་ཐོན་ནས་ད་ཅིག་ཨམ་ཅོག་གྲུ་ཡག་ཉེས་དེ་འདྲའི་མིག་སང་ཐོན་པ་དང་དེ་འདྲའི་གི་རྐྱེན་བྱས་ནས་ཡང་རྣ་བ་ནང་ལ་འུར་རྐྱེན་དེ་འདྲ་ཡོང་གི་རེད། དེ་སོང་ཙང་ང་ཚོ་བོད་དེ་བ་ལ་ཡང་ད་ཅིག་རྣ་བ་འུར་བ་དེ་ཚོ་ལ་ཡང་ནི། ཁ་སར་ཛ་ཏི་སྣུམ་ནང་ལ་སྦངས་ཨ་ནི་དེ་གི་ཨ་ནི་དྭངས་སིངས་དབྱེ་བའི་ཨ་ནི་སྣུམ་ཨ་ནི་ཨམ་ཅོག་ནང་ལ་ཐིགས་པ་བརྒྱབ་ནས་བླུགས་པ་ཡིན་ན་ཨ་ནི་རྣ་བ་འུར་རེ་ལ་ཕན་གྱི་ཡོད་རེད་ཟེར་ཏེ། ད་འདི་དངོས་ཡོད་གནས་ཚུལ་རེད། ཚང་མ་ལ་ཕན་གྱི་ཡོད་ན་མེད་ན་ཅིག་རྣ་པགས་སྐམ་པོ་རྣ་བའི་གི་རྔ་པགས་དེ་སྐམ་པོ་ཆགས་པ་དང་ཡང་ཅིག་ཁ་ཤས་རླུང་གི་བྱེད་ལས་བརྟེན་ནས་ཨ་ནི་ཨིན་ཇི་སྐད་ལ་ནི་སི་ཊེ་རེ་སི་ཊེན་ཤན་འདུག་དོ། དངངས་སྐྲག་དེ་འདྲ་ཅན་རྣ་བ་འུར་དེ་ཚོ་ལ་ཕན་གྱི་རེད་ཟེར། ད་ཅིག་དེ་བྱས། ད་ཡང་སྐྱོ་གཅིག་དེ་མགོ་དང་འབྲེལ་བ་ཡོད་པའི་ཐོག་ནས་རེད། ཡང་སྐྱོ་ད་གང་ཅི་དེ་ཚང་མ་སྟོད་ལ་ཚང་བསྡད་རེད་བ། ད་གཅིག་དེ་འདི་རེད། ང་རང་ཚོ་བོད་པའི་སྐད་ལ་ཡིན་ན་ད་མི་དེ་གི་ཨ་ནི་དཔེ་དེ་ག་ཚོད་རེད། ཚོར་སྣང་ནང་ལ་ལྕགས་ཞྭ་གོན་པ་འདྲ་བོ་ཟེར། ད་གང་ཅི་ཞྭ་མོ་དཔེ་ལྗིད་ཁོག་ཚ་བོ་དང་སྦག་སྦག་ཞྭ་མོ་འདྲ་བོ་དེ་བཀུབ་ནས་གོན་པ་ནང་བཞིན་མགོ་ཐུམ་མགོ་ཚང་མ་ཐིམ་བསྡད་རྒྱུ་མགོ་ཐོམ་སིག་སིག་འདྲ་བོ་དང་ཅིག་བསམ་བློའི་གི་དེ་ཚོ་དཔེ་དེ་དྲན་པ་དང་དེ་ཚོ་གསལ་པོ་མེད་པ། འོ་ད་དེ་འདྲའི་གི་ད་ཅིག་རྐྱེན་བྱས་ནས་གང་ཅི། འདི་གི་ད་སྲོག་རླུང་འཁྲུགས་པའི་ནད་རྟགས་གཅིག་བརྗེད་སླ་བོ་ཟེར་ཏེ། ཡང་སྐད་ཆ་ག་རེ་ན་ཅིག་ལམ་སང་ལམ་སང་བརྗེད་འགྲོ་ཡ་ཅིག་རེད་བ། ལོ་གཞོན་གཞོན་ཡིན་ན་ཡང་དྲན་པ་སྐྱོ་བོ་བྱས་ནས་བརྗེད་འགྲོ་ཡ་ཅིག་ད་འདི་རླུང་འཁྲུགས་པའི་རྟགས་གཅིག་རེད། ད་དེ་མ་འོངས་པ་ལ་དེ་སྡུག་ཏུ་འགྲོ་ཙམ་ཨ་ནི་དྲན་པ་བརླག་འགྲོ་ཡ་དང་དྲན་པ་རྦད་དེ་མེད་པ་འདྲ་ཡ་དང་ད་དེ་འདྲའི་གི་ད་གང་ཅི་འབྲེལ་བ་དེ་གང་ཅི་བསམ་བློ་གི་བརྗེད་སླ་བོ་དེ་ཚོ་གཅིག་རེད། ད་དེ་གི་རྒྱུ་མཚན་གཙོ་བོ་དེ་ད་ཀླད་པའི་ནང་ལ་ཁྲག་དང་ཆུ་སེར་འཁོར་རྒྱུག་ཡག་པོ་མེད་པ་དེ་འདྲའི་རྐྱེན་བྱས་ནས་ཨ་ནི་མགོ་ལྗིད་ཐིག་གེ་དང་མགོ་འཐོམ་སིག་སིག་ཆགས་ཡ་འདྲ་བོ་དེ་ཚོ་འཕྲད་དེ་ནད་རྟགས་གཅིག་རེད། ཨ་ནི་ལྗིད་ཁོག་ཚ་བོ་གཅིག་པོ་མིན་པ་བྱས་མགོ་ནང་ལ་སྐབས་འགའ་ལ་ན་ཚ་བཏང་གི་རེད། འོ་ཡ། མགོ་སེར་ཟེར་བ་ད་མགོ། ད་དེ་གི་ན་ཚ་དཔེ་ཛ་དྲག་པོ་ཞེ་པོ་དེ་འདྲ་རྒྱག་གི་མ་རེད་དེ་གང་ཅི་མགོ་ན་ཐེང་ངེ་བསྡད་མཁན་དེ་འདྲ་དང་ཨ་ནི་ཅིག་བསམ་བློའི་གི་ད་གང་ཅི་ཚོར་བ་དེ་ཨ་ནི་འཐོམ་པོ་འཐོམ་དེ་གྱོ་དེ་ཅིག་ཆགས་ཡ་དེ་བྱས། ད་ད་ནང་བཞིན་གཅིག་དེ་ཡང་ནད་རྟགས་གཅིག་དེ་མགོ་དང་འབྲེལ་བ་ཡོད་དེ་རེད། མགོ་ཡུ་འཁོར་ཡ་དང་གཟི་དུམ་ལངས་ཡ་དེ། ད་མགོ་ཡུ་འཁོར་བསྡད་པ་དང་གཟི་དུམ་ལངས་ཡ་དེ་ཚོ་ཡང་ནད་རྟགས་གཅིག་རེད། ད་དེ། དེ་ཡ་ད་བརྒྱ་ཆ་དང་མ་སོང་ནས་བརྩིས་པ་ཡིན་ན། ཕལ་ཆེར་80%་90%ད་དཔེ་དེ་རླུང་གི་བྱེད་ལས་བརྟེན་ནས་མགོ་ཡུ་འཁོར་བ། ད་དེ་རླུང་འཕར་བ་གི་མགོ་ཡུ་འཁོར་སྲིད་རེད། ད་དེ་ཁྲག་ཤེད་མཐོ་པོ་ཟེར་འདྲ་བོ་དེ་ཚོ། ཡང་རླུང་ཟད་པ་ལ་བརྟེན་ནས་ཨ་ནི་རླུང་གི་ནུས་པ་དཔེ་དེ་མར་ཉམས་གཅིག་ལ་ཉམས་ནས་རླུང་གི་དེ་ཉམས་པ་ན་ཨ་ནི་ཡང་འཁོར་རྒྱུག་ཁྲག་གི་འཁོར་རྒྱུག་ཏག་ཏག་འགྲོ་མ་ཐུབ་པ་དེ་འདྲའི་ཐོག་ནས་གཟི་དུམ་ལངས་བསྡད་ཡོད་རེད། ཁ་ཤས་ས་ལ་དམར་དུམ་ལངས་ཟེར་ནས་ཡར་ཧོབ་དེ་ཡར་ལངས་ཡོང་དུས། ཁ་ཤས་ལ་དཔེ་དེ་གྲོད་པ་སྟོང་པ་ལ་ལས་ཀ་མང་པོ་ཤུགས་ཆེན་པོ་བྱས་པ་དང་དེ་འདྲའི་རྐྱེན་དེ་ནས་ཡང་རླུང་གིས་དེ་བྱས་ནས་ནི་དམར་དུམ་ལངས་ཟེར། ད་གང་ཅི་དོན་དག་རྡོག་རྡོག་འདི་ཚང་མ་དེ་རེད། རླུང་གི་རྟགས་རེད། ནད་རྟགས་རེད། ད་ཁྲག་ཤེད་དམའ་བོ་ཡོད་ན་ཡང་མགོ་ཡུ་འཁོར་བ་ཡོད་ན་ཡང་ཁ་ཤས་ད་འདི་འདུག་ད་དེ་གི་རེད། Low blood pressure ཟེར་དེ་བྱས། ཁ་ཤས་གཟུགས་པོ་སྐྱོ་ཐག་ཐག་ཆོད་ནས་ཨ་ནི་རླུང་གི་ཤུགས་དེ་རྦད་དེ་མེད་པ་བྱས་ཨ་ནི་གཟུགས་པོ་རྦད་དེ་འོ་དེ་འདྲའི་གི་ཡང་མགོ་ཡུ་འཁོར་ཡིན། ད་གང་ཅི་དོན་དག་རྡོག་རྡོག་བཤད་པ་ཡིན་ན་དེ་ཚང་མ་རླུང་དང་འབྲེལ་བ་ཡོད་པ་དེ་རེད། མགོ་ཡུ་འཁོར་ཡ་དང་གཅིག་གཟི་དུམ་ལངས་ཡ་དང་དེ་ཚོ། འོ་ཡ་ད། དེ་ཚོའི་གྲས་དེ་ད་སྤྱིར་བཏང་གི་ཡོངས་གྲགས་ཀྱི་དེ་ག་ཚོད་སྲོག་རླུང་གི་ནད་རྟགས་ད་གཟུགས་པོའི་ཐོག་ལ་ཚོར་བ་སླེབས་དེ་དེ་སྙིང་དང་འབྲེལ་བ་ཡོད་པ་དེ་དེ་བྱས། ད་དེ་ནས་ཁ་ཤས་དེ་ཡོད་རེད། ད་ད་གིན་གོང་དུ་ཞུས་ནང་བཞིན་ལོ་གཞོན་གཞོན་སྒང་ལ་དཔེ་དེ་མི་ཚེ་དཔེ་ད་དངངས་སྐྲག་དང་དཔེ་དེ་སེམས་ཁྲལ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཟ་ལོང་མེད་འཐུང་ལོང་མེད། ཨ་ནི་དཔེ་དེ་གཉིད་མ་བཏང་བ། ད་ལྟ་ཅིག་དཀའ་ངལ་གཅིག་དེ་རེད། ད་གཉིད་མ་བཏང་བ། གཉིད་མ་ཁུག་པ་དེ་ད་ཡང་དེ་རེད། ད་རླུང་གི་སྲོག་རླུང་གི་ནད་རྟགས་ངོ་མ་གཅིག་རེད་ད། ཨ་ནི་གཉིད་མ་ཁུག་པ་བྱས། ཨ་ནི་གཉིད་མ་བཏང་བ་དེ་འདྲའི་རྐྱེན་བྱས་ནས་ཨ་ནི་ཡང་གཟུགས་པོ་གི་ནུས་པ་དཔེ་ད་མར་ཉམས་འགྲོ་ཡ་དེ་འདྲའི་སྦྱོར་བ། ད་དེ་ཚོའི་གྲས་ཀྱི་དེ་ག་ཚོད་རེད་ད། ནད་རྟགས་གཅིག་རེད། ད་གཉིད་མ་ཁུག་པ་དེ་ཚོ། དེ་སོང་ཙང་ད་གཉིད་དེ་ཡིན་གཅིག་མིན་གཅིག་དྭངས་པོ་དྭངས་པོ་ཁུག་ཡོང་དགོས་རེད། ད་དེ་འདྲའི་གི་ཨ་ནི་གཉིད་མ་བཏང་བ་དང་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཡང་གཟུགས་པོ་གི་ད་གང་བྱས་ལུས་ཟུངས་ཐང་ཆད་ཡ་དང་ཉོབ་ཏོ་ཆགས་ཡ་དང་ཨིན་ཇི་སྐད་ལ་fatigue symptoms ལབ་འདུག་ཁོ་ཚོས་གང་བྱས་དཔེ་ད་གཟུགས་པོ་ཞེ་པོ་ཅིག་ངལ་བ་ཤུགས་ཆེན་པོ་སྐྱེ་ཡོང་ཡ་ད་དེ་གཅིག་རེད། ད་ནད་རྟགས་གཅིག་འདི་རེད། ད་ཨིན་ཇིའི་སྐད་ལ་ནི་diffuse pain ལབ་འདུག་གཟུགས་པོ་གི་གནས་ངེས་མེད་ལ་ཨ་ནི་ན་ཚ་བཏང་ཡ་འདྲ་བོ་ད་ཅིག་ག་ཚོད་པགས་པ་དང་དེ་ཚོ་བཙེ་བོ་ཆགས་ཡོང་འདུག་པ། བཙེ་སིང་རྒྱག་ཡ་འདྲ་བོ་དེ་འདྲ་ད་ཅིག་དེ་བས་ལ་ཐུག་ཅིག་ན་བཙེ་སིང་སིང་བྱས་དང་ཨ་ནི་ཅིག་ཚིགས་དང་དེ་འདྲས་ད་ཤ་གྲིམ་དང་དེ་འདྲས་ལ་ན་ཚ་བཏང་ཡས་དང་ཅིག་ཚ་ཆུ་ཚ་ཆུ་རྒྱག་ཡས་འདྲ་བོ་ཐུག་ཐུག་ཏུ་རེད། ད་དཔེ་དེ་གྲུམ་བུ་ཆུ་སེར་ནང་བཞིན་རྒྱབ་རྒྱབ་བསྡད་ཀྱི་མ་རེད། ད་དེ་ཚོའི་གྲས་དེ་ཡང་ནད་རྟགས་ཁག་ཅིག་རེད། ད་འདི་ག་ཚོད་རེད། རླུང་གི་བྱེད་ལས་ལ་བརྟེན་ནས་འདི་ག་རེ་ཟ། པགས་པ་སྐམ་པོ་ཆགས་ཡ་དང་པགས་པ་རྩུབ་པོ་ཆགས་ཡ་དང་པགས་པ་དེ་ཨ་ནི་བཙེ་བོ་ཆགས་ཡ་བཙེ་བོ་ཆགས་ཡ་ད་དེ་འདྲའི་གྲས་དེ་ཚང་མ་ནད་རྟགས་ཅིག་རེད། ད་དེ་ཚོའི་གྲས་ལ་ཡང་སྣུམ་བརྒྱབ་ས་ག་ཚོད་དུག་ལོག་དྲོ་པོ་གོན་སྣུམ་བྱུག་པ་བརྒྱབ་དེ་འདྲ་བྱས་ནས་དྲོ་པོ་བྱས་ན་ཡང་ན་ཚ་དེ་ཡལ་འགྲོ་གིན་ཅིག་ཡོད་རེད། ད་དེ་ཚོའི་གྲས་དེ་གང་ཅི་འདི་རེད། ད་ནད་རྟགས་རེད། ད་ད་གིན་གཅིག་དེ་ད་ལྟ་འདི་རེད། ལོ་གཞོན་དུས་ཙམ་པ་བསམ་བློ་བེད་སྤྱོད་བཏང་དང་བཏང་དངངས་སྐྲག་ཆེ་དང་མ་ཆེ། ཨ་ནི་ད་གིན་གོང་དུ་ཞུས་ནང་བཞིན་གཉིད་མ་བཏང་བ་དང་ཨ་ནི་དེ་འདྲའི་ཟ་ལོང་འཐུང་ལོང་མེད་པ་ད་དེ་འདྲའི་ཐོག་ནས་ཨ་ནི་ལོ་གཞོན་གཞོན་སྐབས་ལ་བསམ་བློ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་དྲགས་པའི་རྐྱེན་གྱིས་ནམ་རྒྱུན་ང་རང་ཚོ་རང་བཞིན་གྱིས་ཨ་ནི་རླུང་དང་མཁྲིས་པ་བད་ཀན་གྱི་གདེང་ཚད་ཟེར་ནས་ཚད་ཅིག་ཡོད་རེད། དེ་བྱས་བསམ་བློ་བཏང་ཡས་ཀྱི་ནུས་པའི་གི་ཚད་ཅིག་ཡོད་རེད་བ། དེ་ཚོ་ཚད་དེ་ཚོ་ཏག་ཏག་བྱས་ནས་བེད་སྤྱོད་བཏང་ན་ཨ་ནི་ལུས་བདེ་སེམས་བདེ་ཟེར། ད་དེ་ཚད་ལས་འདས་པའི་གི་ཨ་ནི་བེད་སྤྱོད་བཏང་པ་ཡིན་ན་གཉེར་ཚང་ནང་གི་ད་ཅ་ལག་དང་མ་སོང་ན་ཁོ་ཨིན་ཇི་སྐད་ལ་སི་ཊོག་ལབ་དང་དེ་ཁོ་བེད་སྤྱོད་བཏང་ནས་རྫོགས་ཕྱིན་པ་ནང་བཞིན་ ཨ་ནི་བསམ་བློའི་གི་ཨ་ནི་དཔེ་དེ་བྱེད་ལས་དང་རླུང་དང་དེ་ཚོ་བེད་སྤྱོད་བཏང་དྲགས་པའི་རྐྱེན་ནས་ཨ་ནི་ཚེ་ནས་མར་ཟད་པ་དེ་ལ་ཨ་ནི་ཨིན་ཇི་སྐད་ལ་degeneration་ལབ་འདུག་ཨ། གང་ཅི་ནུས་པ་ཟད་དུ་བཏང་པ་ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི། ལོ་ཡག་ཅིག་ད་60 70་ནང་སླེབས་ཙམ་པ་ཨ་ནི་དབང་རྩའི་གི་ནུས་པ་དང་བྱེད་ལས་ཀྱི་ནུས་པ་ཉམས་ཕྱིན་པར་བརྟེན་ནས་ཨ་ནི་ཡང་དེ་འདྲའི་གི་ད་དཀའ་ངལ་ཅིག་སྤྲད་ནས་ཨ་ནི་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་ཀྱི་ད་དྲན་པ་བརླག་འགྲོ་ཡ་དང་དྲན་པ་ཉམས་འགྲོ་ཡ་དང་འདུ་ཤེས་ཉམས་འགྲོ་ཡ་དང་ཅིག་དྲན་ཤེས་ཉམས་འགྲོ་ཡ་ད་དེ་ཚོའི་གྲས་དེ་ཡང་ལོ་རྒས་པའི་ནད་རྟགས་ཅིག་རེད། ད་དེ་ཕྱི་རྒྱལ་ལ་ཞེ་པོ་ཅིག་ཡོད་རེད། ད་ཁོང་ཚོས་དེ་dementia་ལབ་འདུག Alzheimer་ལབ་འདུག་ད་གང་ཅི་ན་ཚ་དེའི་གྲས་ཀྱི་བྱེད་ལས་དེ་གཙོ་བོ་དེ་ཀླད་པའི་ནང་ལ་ཁྲག་དང་ཆུ་སེར་གྱི་ནུས་པ་དང་རླུང་གི་ནུས་པ་དེ་ཨ་ནི་འཁོར་རྒྱུག་དེ་ཉམས་དྲགས་པའི་རྐྱེན་ཐེབས་ནས་ཨ་ནི་འཁོར་རྒྱུག་ཏག་ཏག་འགྲོ་མ་ཐུབ་པར་བརྟེན་ནས་ཨ་ནི་དེ་འདྲའི་གི་ད་ཅིག་ནུས་པ་ཉམས་འགྲོ་ཡས་ཀྱི་དེའི་རྐྱེན་ཐེབས་ད་དེ་ན་ཚ་དེ་ཤུགས་ཆེན་པོ་ཞེ་པོ་རེད། ད་རྒན་འཁོགས་ཕྱི་རྒྱལ་དེ་ལ་རྒན་ནད་བརྩི་གི་འདུག་ཡིན་ན་དེ་རྒན་འཁོགས་ཚང་མ་ལ་རེད་མི་འདུག་ད་ད་ཉིན་ངས་གོང་དུ་ཞུས་པ་དེ། ལོ་གཞོན་དུས་ཙམ་པ་གང་བྱས་པ་དེ་ཟ་ལོང་བཏུང་ལོང་མེད་པ་དང་དངངས་སྐྲག་རྐྱང་ལ་རྐྱང་རྐྱང་། སྡུག་བསྔལ་རྐྱང་རྐྱང་ཨ་ནི་ད་བསམ་རྒྱུ་པ་དེ་ལས་ཀ་གི་དངངས་སྐྲག་དང་ཅིག་དཔལ་འབྱོར་གྱི་དངངས་སྐྲག་དེ་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་སོ་སོའི་གི་རང་བཞིན་གྱི་ནུས་པ་དེ་ཚད་ལས་འདས་པ་བེད་སྤྱོད་བཏང་ནས་ཨ་ནི་ཁོ་ད་ཅིག་ཁ་ཚ་ནུས་པ་དེ་མར་ཟད་པར་རྐྱེན་ནས་དེ་འདྲས་ཀྱི་ནད་རྟགས་དེ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ཏོག་ཙམ་ག་རེ་བྱས་ན་ཉུང་ང་ཡོད་ཀྱི་རེད། ཅིག་དཀའ་ངལ་རེ་འཕྲད་པ་ནས་ལམ་སང་ང་ཚོའི་ཅིག་བོད་པའི་སྤྱི་ཚོགས་ནང་ལ་རང་བཞིན་གྱི་ནང་པ་སངས་རྒྱས་པའི་ད་ཅིག་བསམ་བློ་བཏང་སྟངས་ཐོག་ནས་ད་ཅིག་དཀའ་ངལ་རེ་འཕྲད་པ་ནས་དེ་ངའི་སྐྱེ་བ་སྔ་མའི་ལས་རེ་བ་ཡིན་གྱི་རེད་ཟེར་འདྲ་བོ་དེ་འདྲས་ཀྱི་བརྟེན་ནས་སྡུག་བསྔལ་དང་ད་ཕྱི་རྒྱལ་དེ་མེད་དུས་དཀའ་ངལ་དེ་འཚོལ་ཐུབ་པའི་ཚོར་བ་རྣོ་པོ་བྱེད་རྣོ་དྲགས་པའི་རྐྱེན་གྱིས་ཨ་ནི་ལམ་སང་སྡུག་བསྔལ་དེ་ཤུགས་ཆེན་པོ་ཞེ་པོ་ཚོར་ནས་འོ་ད་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་ཁག་ཅིག་འདུག་ད་དེ་ཚོའི་གྲས་དེ་ནད་རྟགས་གཅིག་རེད། ད་དེ་ལོ་གཞོན་ཤོས་ཀ་ནས་དོ་སྣང་མ་གནང་ན་ལོ་ཡར་རྒན་ཙམ་པ་ཡང་དེ་སྐུ་ངལ་འཕྲད་པས་ན་ཨ་ནི་མི་ཚེ་དོན་དང་ལྡན་པ་ཆགས་ཀྱི་མ་རེད། ད་གང་ཅི་ཐ་མ་མི་ཚེ་ཐ་མ་ཐ་མ་སླེབས་དུས་ཙམ་པ་ཨ་ནི་དྲན་པ་ཉམས་ནས་ད་དེ་དྲན་ཤེས་ཉམས་པ་ཟེར་དུས་པ་ཁ་སང་ད་ཅིག་སོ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 ་སུ་ཡིན་ཧ་མ་གོ་གི་ཨ་ནི་སྤུ་གུ་ངོ་མ་ཤེས་གི་ཕ་མ་སྤུན་ཀྱག་ངོ་མ་ཤེས་གི་ད་དེ་འདྲས་ཀྱི་ན་ཚ་སྡུག་ཅག་ཞེ་པོ་ཅིག་སླེབས་ཀྱི་འདུག་དེ་བྱུང་ད་ཨ་ནི་ཐ་མ་ད་དེ་སྨྱོ་བའི་གྲས་ལ་འགྲོ་གི་རེད། དེ་སོང་ཙང་ད་དེ་ཚོའི་གྲས་དེ་གང་བྱས། ནད་རྟགས་ཁག་ཅིག་ད་ད་གིན་གོང་དུ་ཞུས་པའི་སའི་ཀོ་སིས་ཟེར་དེ་ཡིན་ན་ནི་ཛ་དྲག་པོ་དང་དངངས་སྐྲག་དང་ཞེད་སྣང་ཚ་བོ་བྱས། གཅིག་དེ་སེམས་པ་ཞུམ་བསྡད་པ་དེ་ཌི་པི་རེ་ཤན་ཟེར་དེ་བྱས། ཨ་ནི་ད་ལྟ་ད་གིན་གྱི་ཨ་ནི་ཅིག་ཚོར་བ་འདྲ་མ་འདྲ་ཚོར་ཡས་དང་ཅིག་ཨམ་ཅོག་འདྲ་མ་འདྲ་ཐོས་ཡས་དང་ཅིག་འདྲ་མ་འདྲ་མཐོང་གི་འདུག་ཟེར་དུས་ནི་ཨིན་ཇི་སྐད་ལ་ནི་ཨི་སི་ཀོ་ཧྥི་རེ་ནི་ཡ་ནི་ལབ་འདུག་ད་དེ་དེ་ཚོའི་གྲས་དེ་ད་གང་བྱས་ཕྱི་རྒྱལ་ལ་ནི་སྨན་བཅོས་ཞེ་པོ་ཁག་པོ་རེད་ཤག་ད་གང་བྱས་འདི་ན་ཚ་འདིའི་གྲས་དེ་བྱུང་པ་ཡིན་ན་ཨལ་ཛེ་མར། ཌི་པི་རེ་ཤན་ཤུགས་ཆེན་པོ་བྱེད་རྒྱུ་དང་ཨ་ནི་སའི་ཀོ་སིས་དེ་དང་ཨི་སི་ཀོ་ཧྥི་རེ་ནི་ཡ་ད་དེ་འདྲས་ཀྱི་ན་ཚ་དེ་ཚོ་བྱུང་ཡོད་ན་མི་དེ་རྦད་དེ་འཕྲོ་བརླག་འགྲོ་གི་འདུག་ད་དེ་ཚོ་ཚང་མ་མི་མང་ཐམས་ཅད་ཚང་མས་ཀྱི་ཅིག་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་གི་ཡིན། ད་གང་བྱས་དོན་དག་མཐར་ཐུག་དེ་ག་རེ་བྱས་ཚུལ་ན་ད་གང་བྱས། རླུང་དེ་ཞེ་པོ་ཅིག་འཁྲུགས་པ་ཡིན་ན་ཨ་ནི་ད་བསམ་བློའི་གི་ད་གང་བྱས་ང་རང་ཚོའི་གི་རྣམ་དཔྱོད་བེད་སྤྱོད་བཏང་ཡས་མེད་པ་ཨ་ནི་རིག་པ་དང་ཤེས་རབ་དང་དེ་ཚོ་གང་བྱས་བེད་སྤྱོད་ཁྱོན་ནས་མེད་པ་གང་ཚ་མི་ཚེ་ཆུད་ཟོས་སུ་བཏང་པ། ད་འདི་གི་ཨ་ནི་འཇིག་རྟེན་གྱི་བྱ་བ་ལ་ཕན་ཐོགས་མེད་པ། ཨ་ནི་ཡང་ཆོས་ཕྱོགས་ཀྱི་བྱ་བ་བྱེད་ཡས་ལ་ཕན་ཐོགས་མེད་པ། འོ་ད་དེ་འདྲས་ཀྱི་ཨ་ནི་རྦད་དེ་མི་ཚེ་རྦད་མཐའ་གཅིག་ཏུ་འཕྲོ་བརླག་བཏང་མཁན་གྱི་ན་ཚ་དེ་རེད་ཤག་ད་འདི་མཐའ་དོན། འདི་རྒྱ་ཆེན་པོ་དང་ཞེ་པོ་ཅིག་ཞུ་ཡས་ཡོད་དེ། ཚང་མ་ད་གང་ཅི་དུས་ཚོད་ལ་བརྟེན་ནས་ཞུ་ཐུབ་ཀྱི་མི་འདུག་ད་ཕལ་ཆེར་རོབ་ཙམ་ཅིག་ལྷན་རྒྱས་ཚོ་འདི་ལ་དོ་སྣང་ཡོང་བ་དང་ནད་རྟགས་དེ་ཚོ་མཁྱེན་པའི་ད་འདི་ཅིག་ཡོད། ད་དེ་ནས་ནད་རྟགས་གཅིག་འདི་རེད། ད་ཡང་དཔེ་མཚོན་གཅིག་རང་ཡིན། ད་བུ་མོ་ལོ་གཞོན་གཞོན་དེ་འདྲས་ལ་ཨ་ནི་ཅིག་སེམས་ལ་ཨ་ནི་སེམས་སྡུག་ཆེན་པོ་བྱུང་བ་དང་འཇིགས་སྐྲག་དང་དངངས་སྐྲག་དང་ཨ་ནི་གནོན་ཤུགས་ཆེན་པོ་དང་དེ་ད་ཅིག་ག་ཚོད་རེད་ད། དཔེར་ན་འདོད་ཆགས་ལ་ཡིན་ན་དཔེར་ན་ག་ཚོད་བཙན་དབང་གིས་ད་འདོད་ཆགས་ཆད་པ་ལ་སོགས་པ་ད་དེ་འདྲའི་གི་གནས་ཚུལ་འདྲ་མ་འདྲ་སྐྱེས་ནས་ཨ་ནི་ཡང་སེམས་ལ་ཨ་ནི་ག་ཚོད་ད་དངངས་སྐྲག་དང་གནོན་ཤུགས་ཤུགས་ཆེན་པོ་བསྟན་པ་དེ་འདྲའི་ད་དམིགས་བསལ་གྱི་ད་ཞེན་ལོག་ཞེན་པ་ལོག་པའི་ད་ཅིག་ཨིན་ཇི་སྐད་ལ་ནི་ཧེ་ཊི་རེཌ་ཡོད་རེད་བ། ད་ཕ་ར་སི་ཊེ་ཤན་ལབ་ཀྱི་འདུག་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཡང་རླུང་གི་བྱེད་ལས་འཁྲུགས་པ་ལ་བརྟེན་ནས་ཨ་ནི་ཡང་ཟླ་ཁྲག་ལ་སྐྱོན་ཤོར་མཁན་མང་པོ་ཞེ་པོ་ཅིག་རེད། ད་དེ་ཁ་ཤས་ས་ལ་ཟླ་ཁྲག་ཁྱོན་ནས་མ་འཕར་བ་དང་ཁ་ཤས་ས་ལ་ཟླ་ཁྲག་ཤུགས་ཆེན་པོ་འཕར་བ་དང་ཨ་ནི་གང་བྱས་ད་ཟླ་ཁྲག་རྒྱུན་ལྡན་མེད་པ་ཆགས་ཡ་དེ་ཚོ་ སྤྱིར་བཏང་གི་ད་སེམས་ཚོར་གྱི་མྱོང་ཚོར་སྡུག་བསྔལ་ཅན་གྱི་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་རླུང་འཁྲུགས་ནས། ད་དེ་རླུང་དེ་གི་སྲོག་འཛིན་རླུང་གི་བྱེད་ལས་མར་འཁྲུགས་པ་ལ་བརྟེན་ནས་ཐ་མལ་གྱི་ཨ་ནི་ཐུར་སེལ་རླུང་འཁྲུགས་པ་ལ་བརྟེན་ནས། འོ་ད་དེ་འདྲའི་གི་རྐྱེན་བྱས་ནས་ཡང་དེ་ག་ཚོད་རེད། ད་ཟླ་གྲགས་ལ་དཀའ་ངལ་འཕྲད་མཁན་མང་པོ་ཡོང་གི་འདུག་དེ་ནས་ནུ་ཚབ་ཁ་སང་སྔོན་མ་ཞུས་པ་ཡིན། ད་ཁ་སང་བརྙན་འཕྲིན་གཅིག་ནང་ལ་ནུ་མའི་གི་ད་དཀའ་ངལ། ནུ་མའི་གི་ད་ནུ་ཚབ། ད་འདི་ཁྲག་ཚབ་དང་ནུ་ཚབ་ཟེར་དེ་གང་ཅི་དེ་ཚོའི་གྲས་དེ་སྐྱེ་དམན་ལ་ནད་བཟུང་དེ་རླུང་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཡང་ཁ་ཤས་ས་ལ་ད་དེ་སྲོག་རླུང་འཁྲུགས་པ་དང་སྙིང་རླུང་འཁྲུགས་པ་དེ་འདྲའི་རྐྱེན་བྱས་ནས་ཨ་ནི་ཡང་སྤུ་གུ་ཆགས་མ་ཐུབ་པའི་སྤྱིར་བཏང་གི་ཆ་རྐྱེན་ཆ་ཚང་ཅིག་སྨན་ཁང་བརྟག་དཔྱད་ནང་ལ་ཚང་དགོས་ནས་སྤུ་གུ་ཆགས་མ་ཐུབ་རྒྱུ་མཚན་ཁ་ཤས་དེ་རླུང་གི་བྱེད་ལས་ལ་བརྟེན་ནས་ཡོང་གི་འདུག་ཞུ་ཡས། ད་དེ་ཚོའི་གྲས་དེ་དཔེ་མཚོན་རོབ་ཙམ་ཅིག་ཞུས་པ་ཡིན། ད་དེ་མིན་པའི་ད་ནད་རྟགས་གང་ཅི་སེམས་ཀྱི་བྱེད་ལས་ལ་བརྟེན་ནས་ཨ་ནི་ལུས་ལ་ན་ཚ་མང་པོ་ཡོང་བ་དང་། ཨ་ནི་ན་ཚ་སྤྱིར་བཏང་གི་ན་ཚ་དེ་ཚོ་དཔེ་ཛ་དྲག་པོ་མྱུར་དུ་དཔེ་དེ་ཨ་ནི་ཁ་ཚ་ཚེ་ལ་བར་ཆད་བཏང་མཁན་གྱི་ཡོང་ཡས་དེ་རྐྱེན་གཙོ་བོ་བྱེད་མཁན་དེ་རླུང་དེ་རེད་ཤག་ཟེར། སྔོན་མ་ངས་བརྙན་ཐུང་ནང་ལ་ཅིག་འགྲེལ་བཤད་ཅིག་བརྒྱབ་ཡོད། ཨོ་ད་དེ་ཚོ་མཐའ་དོན་དོ་སྣང་གནང་རོགས་གནང་། ད་མཐའ་མ་དེ་དེ་གང་བྱས་དེ་སློབ་ག་ཚོད་དེ་སྲོག་རླུང་གི་ནད་དེ་ཨ་ནི་དཔེ་དེ་རྒྱ་ཆེན་པོ་རེད། གཏིང་ཟབ་པོ་རེད། ཚང་མ་ཞུ་ཐུབ་པ་ཡིན་ན་ངས་ཀྱི་གལ་ཆེ་གལ་ཆེ་གི་ད་ནད་རྟགས་དེ་ཚོ་ཕར་རོབ་ཙམ་ཅིག་ཞུས་ཡོད། ཨ་ནི་འདི་ལ་གསན་གཟིགས་གནང་གི་འདུག་འདི་ལ་དོ་སྣང་གནང་རོགས་གནང་། སོ་སོ་རང་ཉིད་དེ་འདྲའི་གི་སྡུག་བསྔལ་ནང་ལ་མ་ཚུད་པའི་གི་ཐབས་ལམ་གང་ཡོང་ཅི་ཡོང་གནང་རོགས་གནང་། ད་འདི་ཞུ་བ་བརྙན་འཕྲིན་འདི་ཞུ་མ་དེ་ལ་གལ་ཏེ་ཉིད་ཀྱི་སྲོག་རླུང་གི་ནད་དེ་བྱུང་པ་ཡིན་ན། འདི་ལ་ཐབས་ལམ་ག་རེ་ཡོད་རེད། བླ་མ་དགེ་བཤེས་ཐོག་ནས་ག་རེ་གནང་ཐུབ་རེད། སྨན་པའི་ཐོག་ནས་ག་རེ་གནང་ཐུབ་རེད། རང་ཉིད་ཀྱི་ཐོག་ནས་ག་རེ་བྱེད་ཐུབ་རེད། ཕ་མ་སྤུན་ཀྱག་གི་རོགས་ཕན་ག་རེ་བྱེད་ཐུབ་རེད། འོ་ད་དེ་ནི་སྨན་སྦྱོར་ག་རེ་ཡོད་རེད། སྨན་ག་རེ་ག་རེ་ཕན་གི་རེད། འོ་ད་དེའི་སྐོར་ལ་དེ་ཞུ་མ་དེ་ལ་ཨ་ནི་འགྲེལ་བཤད་ཞུ་བ་ཡིན། དེ་བར་དུ་ཨ་ནི་མི་མང་ལྷན་རྒྱས་ཐམས་ཅད་ཨ་ནི་སོ་སོ་གི་ད་ཅིག་ག་ཚོད་ད་མི་ཚེ་ནང་ལ་གལ་ཆེ་ཤོས་དེ་འཕྲོད་བསྟེན་ཡིན་པ་ལ་ངོས་འཛིན་གནང་ནས་འཕྲོད་བསྟེན་གང་གཟབ་གཟབ་གནང་ཡས་དང་། ད་ལྟ་སྤྱིར་བཏང་གི་ད་གང་བྱས་ནད་སྔོན་འགོག་ནད་ཐམས་ཅད་ཀྱི་སྔོན་འགོག་དེ་ཡིན་པ་དེ་གལ་ཆེ་ཤོས་ཡིན་པ་ན། ཨ་ནི་དམིགས་བསལ་ད་ལྟ་ང་རང་ཚོ་མྱངས་བཞིན་པའི་ད་ནད་ཡམས་ཀྱི་སྡུག་བསྔལ་དེ་ལ་ད་དུང་པ་དེ་ག་ཚོད་ད་ཅིག་ཡིད་ཆུང་མ་གནང་བྱས་སོ་སོ་གི་སྲུང་སྐྱོབ་དང་དེ་ཚོ་ཐོག་ཏུ་གང་གཟབ་གཟབ་གནང་རོགས་གནང་། ཡང་བསྐྱར་དུ་ང་ཚོ་བརྙན་འཕྲིན་འདི་གཞུག་མ་དེ་ལ་ཨ་ནི་མཇལ་ཡོང་། འདི་བར་དུ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས།